ཨ་ནི་ད་ཁོང་འདུག་དེ། འོ་ར་སྤ་གི་སི་རེད། བྱས་ཙང་ད་ཨ་རེད་ཡིན་གྱི། རེད་དེ། ཁ་སང་ངས་ཞུ་ཡ་རེད། བླ་མ་མཆོད་པའི་སྐོར་དེ་ད་དེ་མ་འཕྲོས་པ། མ་རྣམས་བཅས་བཟུང་བདེ་ལ་འགོད་པའི་བློ། མཐའ་ཡས་ཡོན་ཏན་འབྱུང་བའི་སྒོར་མཐོང་ནས། འགྲོ་བ་འདི་དག་བདག་གི་དགྲར་ལངས་ཀྱང་། སྲོག་ལས་གཅེས་པར་འཛིན་པར་བྱིན་གྱིས་རློབས། ཡས་སོང་ཞེས་ཞུ་ཡི་རེད་བ། ཉམས་ལེན་ཞུ་ཡི་རེད་བ། སེམས་ཅན་ལ་བལྟས་པའི་ཉམས་ལེན་རེད་དོ། དེ་གི་ད་སེམས་ཅན་ད། མ་རྣམས་བཅས་བཟུང་བདེ་ལ་འགོད་པའི་བློ། ད་སེམས་ཅན་ཐམས་ཅད་ད་སྐྱེ་བ་ཐོག་མ་མེད་པ་ནས་རང་གི་མར་གྱུར་པ། འདི་བཀའ་དྲིན་ཞུས་ངས་གོང་དུ་ཞུས་ཡིན་པ། ད་ད་ལྟ་དེ་དམིགས་བསལ་གྱི་སེམས་ཅན་གཅིག་གིས་ནི། ཨོ་སེམས་ཅན་གཅིག་ལ་ནི་རང་གི་གཅེས་པར་འཛིན་ཏེ། མ་རྣམས་བཅས་བཟུང་། མ་རྣམས་ཟེར་བ་ད་དེ་མང་ཚིག་མེད་པ་སེམས་ཅན་གཅིག་གིས་གཅེས་པར་འཛིན་པ་ཡིན་ནས། ད་ཁ་སང་དེ་ལོ་རྒྱུས་བཤད་པ། དགེ་ཚུལ་ཚོན་པོ་བ་དང་དེ་ནི་དེ་ག་ནང་བཞིན་འཕགས་པ་ཐོགས་མེད་དང་དེ་ནི་འོ་ཙུ་ཙ། འོ་དེ་འདྲས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་ག་ཚོད་འོ་དེ་ལོ་རྒྱུས་མཁྱེན་ཐུབ་པ་ཡིན་ན། དཔེ་མི་སྲིད་པའི་རེད་ད། བྱང་ཆུབ་སེམས་སེམས་གཅིག་ཡིན་པའི་གཅེས་པར་འཛིན་པ་ལ་དཔེ་དངོས་གནས་དྲང་གནས་དེ་ལས་དགའ་ཞིང་སྤྲོ་བ་མེད་ཀྱང་ཅི་རེད་མི་ཚེ་ནང་། སེམས་གཅིག་ལ་དཔེ་ཕན་ཐོགས་ཆེ་ཆུང་ཞིག་དགའ་པོ་ཞེ་པོ་ཅིག་དཔེ་མི་སྲིད་པའི། དེ་དང་དེ། སེམས་གཅིག་ལ་དཔེ་མ་སེམས་གཅིག་པའི་གཅེས་པར་འཛིན་པ་ཡིན་ན། སེམས་གཅིག་ལ་དཔེ་སྙིང་རྗེ་ཡོད་ལ་སེམས་གཅིག་ལ་དཔེ་གཅེས་པ་ཞིག་འཛིན་ཐུབ་ཡིན་ན། དེའི་ཕན་ཡོན་དེ་ག་ཚོད། ཡོན་ཏན་ཀུན་གྱི་གཞི་ཟེར་བ། ཨོ་དེ་ཕན་ཡོན་དེ། ཡོན་ཏན་ཀུན་གྱི་གཞི་ཟེར་ད། དེ་ག་ཚོད་རེད། ཁོ་ཚ། དེ་ཚོ་འཕགས་པ་ཁྲི་ཟེར་ངས་ཁ་སང་ལུང་འདི་དྲན་ནོར་བཞག་མདོ་ཏིང་ངེ་འཛིན་རྒྱལ་པོ་མ་རེད། མདོ་སྡེ་འཕགས་པ་ཁྲི་རེད་བཞག་ན་དེ་ད་དེ་སྦྱར་འགྲིག་པ་རེད། སེམས་གཅིག་གཅེས་པར་འཛིན་ཐུབ་པ་ཡིན་ན། བླ་མ་མཁྱེན། དེ་འདྲའི་ཡོན་ཏན་ཀུན་གྱི་གཞི། ད་འདི་ག་ཚོད་རེད། ཨ་ནི་ཚེ་འདིའི་བདེ་སྐྱིད། ཨ་ནི་ག་རེ་ད་རེད། སྐྱེ་བ་ཕྱི་མའི་ད་འཁོར་བའི་ནང་དུ་སྐྱེ་བ་འཁོར་བའི་ནང་ལ་ཡོད་ཕྱིན་དུ་སྐྱེ་བ་ཕྱི་མ་ཐམས་ཅད་ཀྱི་ཡོན་ཏན། བདེ་སྐྱིད། ཚེ་འདིའི་བདེ་སྐྱིད། སྐྱེ་བ་ཕྱི་མ་ཐམས་ཅད་ཀྱི་འདི་འཁོར་བའི་ནང་ཡོད་ཕྱིན་བདེ་སྐྱིད། ཨ་ནི་འཁོར་བ་ལས་གྲོལ་བདེ་སྐྱིད། ནས་མཐར་ཐུག་གི་བདེ་སྐྱིད་རེད་བ། ཨོ་ཆེན། ད་དེ་དགྲ་བཅོམ་པའི་རྒྱུད་ཀྱི་འཁོར་བ་ལས་གྲོལ་བའི་ཨ་ནི་དགྲ་བཅོམ་པའི་རྒྱུད་ཀྱི་བདེ་སྐྱིད་ཐམས་ཅད་ད་ག་ནང་བཞིན་གྱི་ནི། ད་དེའི་ཚེ་ཚུལ་ནི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་བདེ་སྐྱིད་བྱང་ཆུབ་སོ་སྐྱེ་དང་། ནི། ད་རོབ་ཟེར་ན་ད་ཚོགས་ལམ་པ་སྦྱོར་ལམ་པ་མཐོང་ལམ་པ། ད་ཚོགས་ལམ་པ་དང་སྦྱོར་ལམ་པ་དུ་ཡོད་པ་ཡིན་འདྲེ་ཞུ་རྒྱུ་ལ། ངོ་ཤེས་ང་ལ་ཚོགས་ཡོན་ཏན་ད་དཔེ་མི་སྲིད་པ་ད་ཞུ་རྒྱུ་ཧ་དེ། ཨ་ནི་མཐོང་ལམ་པ་སྒོམ་ལམ་པ་མི་སློབ་ལམ་ད་པ་བྱང་ཆུབ་སེམས་དཔའ་འཕགས་པ་དེ་ནི་སངས་རྒྱས་སྐུ་གསུང་ཐུགས་ཡིན་ཏེ། སངས་རྒྱས་སྐུ་གསུང་ཐུགས་ཡིན་ཏེ། ནམ་མཁའ་དག་པའི་འབྲས་བུ་ཕྱིན་པ། འོ་ད་དེ་ས་བཅད་གཅིག་པའི་གཅེས་པར་འཛིན་པ་ཡིན་ན། སྙིང་རྗེ་ག་ཚོད་སྐྱེ་ཐུབ་པ་ཡིན་ན། འོ་དེ་འབྲས་བུ་དེ་བ་རེད། པ་པ་བླ་མ་བདེ་བ་ཅན། དེ་ལ་འདི་ལས་འཕགས་པ་སྤྱན་རས་གཟིགས་ཏེ། འདི་ལས། དུས་གསུམ་སངས་རྒྱས་རབ་ཏུ་འབྱུང་། ཁ་སང་ཡ་སེམས་ཅན་གཅིག་ལ་བརྟེན་བཤད་ཡིན་པ་གཅིག་པ་རེད། ཨ་ཅེ། བྱང་ཆུབ་སེམས་དཔའ་སེམས་བཟང་པོ་བྱེད་པའི་ད་སེམས་ཅན་གཅེས་པར་འཛིན་པ་ཡིན་ན་འོ་དེ་རེད། འདི་ལས་རང་གི་སེམས་སེམས་ཅན་གཅིག་ལ་སྙིང་རྗེ་སེམས་ཅན་གཅིག་ལ་བྱང་ཆུབ་སེམས་གཅེས་པར་འཛིན་པ་གང་དག་སེམས་ཅན་གཅིག་ལ་གཅེས་པར་འཛིན་ཚུལ་དེ་ལ་སྟེ་དེ་ལས་འདི་ཡོན་ཏན་མཐའ་ཡས་པ་འབྱུང་ཟེར་བ། བྱས་ཙང་། མ་རྣམས་གཅེས་སུ་བདེ་ལ་བཀོད་པ་ལ། དེ་སེམས་ཅན་དེ་འདྲ་སེམས་ཅན་གཅིག་ལ་སྦྱར་གྱི་ཡོད་པ། སེམས་ཅན་གཅིག་པོ་དེ་ཉིད་བདེ་བ་ལ་བཀོད་པའི་བློ། དེ་ལ་ཕན་བཏགས་བྱས་ནས་བདེ་བ་ལ་བཀོད་པ་ལ། དེ་འོ་དེ་དེ་ལ་བརྟེན་ནས་མཐའ་ཡས་པའི་ཡོན་ཏན་འབྱུང་བའི་སྒོ་ཐོག་ནས། མཐའ་ཡས་པའི་ཡོན་ཏན་འབྱུང་བའི་སྒོ་དེ། ད་བྱས་ཙང་ནི་སེམས་ཅན་གཅིག་པོ་དེ་ནི་གཅེས་པར་མ་འཛིན་ན། དེ་ལ་བདེ་བ་ལ་བཀོད་པའི་བློ། ཕན་འདོགས་བྱེད་བློ་མ་སྐྱེས་ན། ཨ་ནི་ཡོན་ཏན་མཐའ་ཡས་པ་འབྱུང་བའི་སྒོ་དེ་རང་བཀག་འདུག་ག་སུ་གང་བཀག་མི་འདུག་རང་གིས་བཀག་འདུག་ག་བཀག་མཁན་དེ་རང་རེད་པ། རང་ཉིད། བྱས་ཙང་། ད་སེམས་ཅན་གཅིག་ལ་ཡིན་ན་ཡང་ད་སེམས་པ་ནག་པོ་བྱས་ན་ཕན་མེད་ཕན་མ་ཐོགས་ན་བྱས་ན་འོ་དེ་ཡིན་ད་ཡིན། འོ་དེ་ཡོན་ཏན་མཐའ་ཡས་པ་འབྱུང་བའི་སྒོ་དེ་རང་བཀག་འདུག་ག་དེ་ནི་སྡུག་བསྔལ་མཐའ་ཡས་པ། སྡུག་བསྔལ་ཐམས་ཅད་འབྱུང་བའི་སྒོ་ཕྱེ་འདུག་ག་སྡུག་བསྔལ་ཐམས་ཅད་འབྱུང་བའི་སྒོ་ཕྱེ་འདུག་ག་འོ་ད་ཧ་མ་གོ་ཚོད། ད་འཇིག་རྟེན་པའི་ཆོས་ལྷག་པར་དུ་ཆོས་མི་ཤེས་པ་དེ་ཚོ་ཆོས་ཉམས་ལེན་བྱེད། ད་རང་གཙོ་བོ་བྱེད། རང་གཙོ་བོ་བྱེད་ར། རང་གཙོ་བོ་བྱེད། དེ་ཡིན་གཞན་སེམས་ཅན་ཐམས་ཅད་ནི་གཞན་སེམས་ཅན་ཐམས་ཅད་རང་གི་བདེ་སྐྱིད་ཆེད་དུ་བེད་སྤྱོད་བཏང་བྱས། འོ་ཚོ་ཟེར་བ། གཞན་སེམས་ཅན་དེ་དེ་གཅིག་གིས་ནི་ག་ཚོད་ད་རང་གི་ཆེད་དུ་བེད་གཙོ་བོ་རང་གི་བདེ་སྐྱིད་དོན་དུ་གཉེར་ཏེ་གཙོ་བོ་རང་གི་བདེ་སྐྱིད་བྱས། འོ་ད་འཇིག་རྟེན་པའི་ཐུགས་ཟེར་བ། ང་ཚོ་འཛམ་བུ་གླིང་ད་རེད། ད་མི་བསམ་པ་བཟང་པོ་ཅིག་དང་ཕྱི་རྒྱལ་ནང་ལ་མི་བསམ་པ་བཟང་པོ་ཞེ་དྲག་ཡོད་རེད། མང་པོ་ཡོད་རེད། དཔེར་ན་ང་ཚོ་སྔ་མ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 ་ཆ་བཞག་ན། ད་ད་དུང་ཧི་པི་ཟེར་དེ་དཔེ་ཡར་རྒྱས་པའི་སྐབས་ལ་རེད། ད་ང་ཚོ་དེ་དཔེར་ན་ཁོང་ཚོས་ཇི་ལྟར་དེ་འདྲ་བྱེད་པ་རེད། དེ་སྐབས་དུ་ཨ་ནི་ཁོང་ཚོས་ཡར་བུ་ག་རྒྱག་དེ་ལས་ནི་སོ་སོའི་མིང་རྒྱུན་ནས་མེད་པ་བྱས་མགོའི་དེ་ལ་སྤུངས་བཞག་རེད། ཕྱི་རྒྱལ་དུ་སོ་སོའི་མིང་རྒྱུན་ནས་མེད་པ་མགོའི་དེ་ལ་སྤུངས་བཞག་རེད། འོ་དེ་འདྲ་ཅིག་རེད། རེད། ད་དེ་ཡང་ག་ཚོད་རེད། རེད། ཡང་ང་ཚོ་སྐྱེ་བ་སྔ་ཕྱི་དང་དེ་འདྲའི་ད་ལས་འབྲས་ཁས་ལེན་རེད། ད་མི་ཚེ་སོ་སོ་རག་ལས་རེད་པ། འོ་ད་ཅིག་གི་དེ་འདྲའི་ད་ཁས་ལེན་སྡུག་བསྔལ་འོ་ད་བོ་རེད། ད་ནི་ག་ཚོད་རེད་ད་དུ་རེད། རྒྱ་མི་རེད་ག་རེ་ན་ད་ཡང་ག་ཚོད་རེད། དེ་མི་ཚང་མ་ལ་བཤད་ཡ་མ་གཏོགས་གལ་ཆེ་ཡང་ད་དུ་བར་དུ་ཅིག་ཡང་རང་ག་ཚོད་རེད་གཙོ་བོར་བྱས། རང་གི་བདེ་སྐྱིད་གཙོ་བོར་བྱས་ནས་དེ་སེམས་ཅན་གཞན་དེའི་ཆེད་དུ་བེད་སྤྱོད་བཏང་ཡ་རེད། འོ་ཚོད་ཅིག་ག་ཚོད་རེད། ཚོད་ཅིག་དེ་འདྲ་ཅིག་རེད་པ། གཅིག་གཅིག་བྱས་པ་ཡིན་ནའི་རང་ག་ཚོད་རེད་དེ། རང་གི་ངོ་ཡོད་པ་ག་ཚོད་རེད། དེ་ད་ག་ཚོད་རེད། དཔེ་ཆ་རེ་ཅིག་སྤྲད་པ་ཡིན་ནའི་ག་ཡིན་ནའི་རོགས་རེ་བྱས་ན་དེ་རང་ཡིན་པ་ག་ཚོད་ཁྱབ་བསྒྲགས་ཕར་ག་ཚོད་མི་ལ་ག་ཚོད་བྱེད་ཐུབ་ཅིག་ཡོད་རེད་པ་དེ། འོ་ད་དེ། འོ་ལ་འོ་ཐུག་བྱས། ད་ཕྱི་རྒྱལ་ནང་ལ་འོ་ཐུག་ཐུག་ཟེར་དེ་འདྲ་ཡོད་རེད། ཧ་ལས་པ་ཡོད་རེད། བསམ་པ་བཟང་པོ་ད་ཐུག་ཟེར་ཞིབ་ཚགས་བྱས་ན། འོ་ཐུག་ཟེར་རེད། ག་ཚོད་རེད། ད་འདི་སྐད་ཆ་འཕྲོས་འཕྲོས་དེ་ལས་ཙང་དེ་ངས་དེ་སྤྱོད་འཇུག་གི་ཚིག་ཁ་ཤས་ཞུ་གི་ཡིན། བདག་ཕྱིར་གཞན་ལ་གནོད་བྱས་ན། དམྱལ་ལ་སོགས་པར་སྡུག་བསྔལ་འགྱུར། རང་གི་ཆེད་དུ་རང་གི་བདེ་སྐྱིད་ཆེད་དུ་ད་གཞན་ལ་གནོད་པ་བྱས་ན། ཨ་ནི་འབྲས་བུ་ད་ལྟ་རང་ད་ལྟ་མི་ཚེ་འདི་གཅིག་པོ་ད་མི་ཚེ་འདི་གཅིག་པོ་ད་ལྟ་བསམ་བློ་བཏང་ན། ད་གཞན་ལ་གནོད་པ་བྱས་ཐུབ་ན་དེ་དོན་དག་འགྲིག་པའི་བཟོ་འདྲ་བས། ཨོ་ཁེ་ཁོ་འཇོན་པོ་ཡིན་པ། ཨོ་ཁོ་འཇོན་པོ་ཡིན་པ་ཞུ་ཡིན། ད་དགྲ་བོར་གནོད་པ་བྱས། དགྲ་ལ་ཚུར་གནོད་པ་བྱས། ཚུར་གནོད་ཚུར་ཁ་བཏང་ཡང་ཚུར་གནོད་པ་བྱེད་མཁན་ཐུབ་པ་ཕར་གནོད་པ་བྱེད་ཐུབ་པ་ཡིན་ན། དེ་ནི་ད་ཁ་མཐུ་རྩལ་རེ་བརྒྱབ་པ་ཡིན་ན་གང་ཟེར་ད་གནོད་པ་བྱེད་ཕར་གནོད་པ་བྱེད་ཐུབ་པ་ཡིན་ན། རྦད་དེ་དོན་དག་འགྲུབ་པ་དང་རང་གི་བདེ་སྐྱིད་འགྲུབ་པ་ཅིག་རེད་པ། ད་ལྟ་བསམ་བཏང་དུས། ཚེ་འདིའི་དེ་ནི་དེ་རེད། ད་ལྟའི་བདེ་སྐྱིད་ཀྱི་དང་མང་བ་བསམ་མང་བ། ཤི་བའི་སྐབས་དང་ནི་སྐྱེ་བ་ཕྱི་མ་དང་ཕྱི་མ་འདྲ་པོ། ད་འཁོར་བའི་ནང་བསྡད་ཕྱིན་ཏེ་སྐྱེ་བ་ལ་རང་བ་དེ། འོ་དེ་ད་འབྲས་བུ་དེ་གནོད་པ་གཞན་ལ་གནོད་པ་བྱེད་པའི་འབྲས་བུ་སྡུག་བསྔལ་ད་མྱོང་བ་རེད། ཨ་ནི་མི་ལ་སྐྱེ་བའི་ནད་དེ་འབྲས་བུ་མྱོང་བ་རེད། དེ་ལ་སོགས་ད་དམྱལ་བ་ལ་སྐྱེ་བ་ལ་སོགས་པ་ནི་ག་ཚོད་ད་རེད། ད་དེ་ཡང་ད། ལས་དཀའ་བ་མང་པོ་ལས་ངན་སོང་ལ་སྐྱེ་དམྱལ་བ་ལ་སྐྱེ་སྡུག་བསྔལ་འགྱུར། དམྱལ་ལ་སོགས་པ་སྡུག་བསྔལ་འགྱུར། བདག་ཕྱིར་གཞན་ལ་གནོད་བྱས་ན། དམྱལ་ལ་སོགས་པ་སྡུག་བསྔལ་འགྱུར། འོ་ད་དེ་ལ་ག་ཚོད་ད་མང་པོ་དེ་བསམ་བཏང་བ་ར། ཕྱི་མའི་ཕྱི་ནི་གང་ལས་འབྲས་ཁས་མི་ལེན་ནི་ག་བ་ག། ད་ལས་འབྲས་སྤྱི་དང་བསྡུར་ནས་ཡང་ད་ ད་དེ་འདྲ་བསམ་བཏང་དེ་རེད་དེ་རྐུན་པོ་དེ་རེད་གཉེན་ལ་སོགས་པ་གདུང་བར་གྱུར་པ་སོགས། རང་ལ་རང་བདེ་སྐྱིད་ཡང་ཆེད་དུ་ད་གཞན་ལ་གནོད་པ་བྱས་ན་གཉེན་ལ་སོགས་པ་གདུང་བར་གྱུར་ཟེར། འདུག་འདུག་ག་གཉེན་ལ་སོགས་པ་གདུང་བར་གྱུར་ཟེར། ཨ་ནི། དེ་ང་ལུང་ཤེས་མ་འགྲོ་ན། ཨ་ནི་ག་ཚོད་རེད་ད་རེད། རེད། དཔེར་ན། རེད་ང་རང་ཆ་བཞག་པ་ན་དེ་འབུ་སྨན་ཟ་ཡི་འདུག་ག་ཚོད་རེད། ན་ཏོ་ན་གྲོ་བ་ན་ཅི་ཅི་ག་ཡིན་ན་ད་འབུ་སྨན་ཟ། དེ་དེ་ཤ་ཟ་གི་མེད། སྔ་མ་དང་ཟ་མྱོང་། སྦག་ཟ་དེ་བས་ད་དུ་ད་ཅིག་འདུག་འབུ་སྨན་ཟ་ཅིག་འབུ་རིང་པོ་དེར་མར་ཐོན་བྱས། ཨོ་དེ་འདྲས་བྱས་མྱོང་། ཅི་དེའི་ཞོར་ལ་ཅིག་ག་ཞིག་ལ་ད་འབུ་སྨན་ཟ་མ་མྱོང་། དེ་ཟ་མ་མྱོང་དུ་ཁོ་དུ་ཆ་ཅི་ན་དུ་དུ་ཅི་དུ་ང་ར་སྦྱར་ད་ཡ། དེ་དུ་ཆ་ཐོག་ལ་ཁོ་གྲང་འགྲོ། ཁོ་དུ་ཆ་ཤར་བ་གང་། དེ་ཅར་དེ་ཀ་དེ་ཅར་ཁོ་གྲང་འགྲོ་གང་ག་མི་འདུག་ད་རེད། དཔེར་ན་སུ་ན་བ་ཡིན་ན། ད་འདི་ཁོ་འཕྲོད་བཤད་རེད་དེ། སུ་ན་བ་ཡིན་ན་ད་སུ་ན་བ་ལ་ལམ་སང་སྨན་ཁང་ལམ་སང་སྨན་ཁང་སྨན་ཁང་སྨན་ཁང་ཨེམ་ཆི་དུ་མང་ཆེ་བ་གི་ནི་སོ་མ་གཏོང་དགོས་རེད། སོ་མ་ཕུད་དགོས་རེད། མང་ཆེ་བ་ཞིག་རེད་དོ། ཨ་མི་རི་ཀ་ལ་སོ་གི་སྨན་པ་མཁས་པོ་ཞིག་ཡོད་རེད། ཁོ་རང་འདི་ཨ་མི་རི་ཀ་མ་རེད། ཇ་པན་ཅི་མི་འདུག་ག་ཨེམ་ཆི་མཁས་པ་ཞིག་ཅིག་རེད། བྱས་ཙང་ཁོ་ད་མང་པོ་མྱོང་བྱས་ཙང་། ཁོའི་སྐྱེ་དམན་དེ་གས་ག་ཚོད་རེད། ན་ཚ་དཀོན་པོ་ཞེ་པོ་ཅིག་ན་བསྡད་པ་རེད། ངས་མིང་དྲན་མི་འདུག་དེ་ནི་ངས་ག་ཚོད་རེད། དུ་བ་བར་དུ་ཆོས་བཤད་བསྡད་པ་དེར་ཁོས་ཉན་བསྡད་ཡོད་པ་འདྲ། རྟག་པ། དེ་རྗེས་ཁོ་ང་ཡོང་གི་ཡོད་ཟེར་ལབ་དང་། ཨ་ནི་སྐྱེ་དམན་དེ་ཧ་ལས་ད་ཧང་རེ་སངས་ཏེ། ཁྱེད་རང་ག་འདྲ་ཟེར་ངོ་ཤེས་ཀྱི་ཡོད་ཟེར། ཨོ་དེ་འདྲ་ཟེར་སྐད་ཆ་ཡིན་ཟེར། ད་ཐུག་མ་མྱོང་། ངས་ཕར་ལག་རྟགས་དེ་སྤྲད་མྱོང་། བྱས་ཙང་བྱས་ཙང་ཁོས་ཟེར་གྱི་འདུག་ད་ཁྱེད་རང་སོ་སོ་འདོད་པ་ཆེ་སུ་དང་ཕུད་མ་ཕུད་ཟེར་ཏེ། དོ་བྱས་ན་འགྲིག་རེད་ཟེར། ཨོ་དེ་འདྲ་ཟེར་གྱི་འདུག་མ་གཏོགས་གཞན་མང་ཆེ་བ་ཕུད་ལམ་སང་ཕུད་དགོས་རེད་ད། བྱས་ད་དེ་ངའི་རྩ་ནས་ནི་མི་མང་པོ་ཞིག་མི་མང་པོ་ཅིག་སྨན་པའི་ག་ཡིན་ན་ཚོང་ཟོག་ཡིན་ན་སྨན་པའི་ཡག་པོ་ཅིག་མ་ཤེས་པ་བྱས་ནས་ཤི་འགྲོ་མཁན་མང་པོ་ཡོད་ས་རེད་བསམ་དྲན་གྱི་འདུག་ང་རང་བསམ་པ་བྱས་ན་ད་ཁ་ཡ་མ་སྙིང་རྗེ་ཁོང་ཚོ་ལ། ཁ་སོ་རེད་ཅིག་གི་ང་ཚོ་དུ་བ་ཡོད་ན་ད་བླ་མ་འདྲ་དུ་བ་མི་ཉམས་ཁ་སོ་རེད། ཉམས་ལེན་པ་འདྲ་བ་ད་དུ་རེད་པ་དུ་ཁ་སོ་ད་ཅིག་གི་དུ་བ་མོ་རྒྱག་ད་ཅིག་གི་བཟང་ངན་བརྗེ་ཡ་ད་ཕན་ཐོགས་ཡོད་མེད་བརྗེ་ཡ་ད་ཅིག་བྱས་ཡོད་རེད་བ། ཅིག་ཀྱ་ཁ་ཚ་དེ་འདྲ་བྱས་ཐབས་ཤེས་ཅིག་བྱས་ཡོད་རེད་བ། བྱས་ཙང་རང་གིས་རང་མ་བསླུ་བ་བྱས་ནས། བྱས་ཙང་ད་དེ་གི་ཁྲིད་བྱས་འདི་ཁོ་ཚོ་ཁ་ཡ་མ་དེ་ཡོད་མ་རེད། དེ་འདྲ་ཐབས་ཤེས་ཅིག་ཡོད་མ་རེད། ཨ་ནི་ཁོ་རང་ཚོ་སྐྱབས་སུ་འགྲོ་ས་ཨེམ་ཆི་མ་གཏོགས་ཡོད་མ་རེད། མི་ཚེ་དེ་ལ་ང་ཚོ་དཀོན་མཆོག་གསུམ་སྐྱབས་སུ་འགྲོ་ས་ཅིག་བ་ཁོ་ཚོ་ཨེམ་ཆི་མ་གཏོགས་ཡོད་མ་རེད། ཨེམ་ཆི་ཁ་ཆེ་ཆེ་རེད། ཡང་དེ་རེད། དཔེ་དཀའ་ལས་ཁག་པོ་རེད། སོ་སོ་སོ་སོའི་བཟང་ངན་དང་ཕན་ཐོགས་དང་ཅིག་གི་ཅི་བྱེད་མ་ཐུབ་ན་ མི་མང་པོ་ཅིག་ད་ཨེམ་ཆི་གི་དེ་འོ་ད་དེ་ངོ་ཆེ་འགྲོ་གི་རེད། ང་བསམ་པ་བྱས་ན་དུ་བལྟས་ན་ཨོ་བྱས་ཙང་ཨོ་ང་དེ་ང་བྱས་ན་ལས་མང་པོ་ཟ་གི་མེད་ཅིག་ཨོ་བྱས་ཙང་། བདག་གིས་གཞན་ལ་གནོད་བྱས་ན། དམྱལ་ལ་སོགས་པར་ལྟུང་བར་འགྱུར་ཟེར་བ་དང་ག་འདྲ་ག་འདྲ་ད་དེ་བསམ་བློ་བཏང་དེ་དང་སུ་ཡིན་ན་ད་ག་རེད། དེ་ནི་ངས་སུ་ཨོ་ཏེ་ཏེ་མ་འདས་པ་ཡིན་ར། ཏེ་ཏེ་མ་འདས་པ་ཉི་མ་གཅིག་ཡིན་རེད། ཁོ་གྲང་འགྲོ་གི་འདུག་ཏོག་ཙམ་བཞག་བཞག་ར་གྲང་འགྲོ་གི་འདུག་དེ་འདྲ་འདུག་དེ། ད་ལྟ་ཨེམ་ཆི་མཁས་པ་དེས་བལྟས་ཟིན། ཨོ་དེ་ང་དེ་མགོ་བཤད་དེ་ང་ཏག་ཏག་རེད། བྱས་ཙང་ཁྱུ་ཚེ་རིང་དེ་མ་གཏོགས་བལྟས་ཙང་ཁྱུ་ཚེ་རིང་གྲང་འགྲོ་ལ་ཡང་གམ་དུ་དེ་སྤུས་དེ་སྤུས་ག་མི་འདུག་གང་། དེ་དང་། དེ། དེ་རེད། བདག་གིས་གཞན་ལ་གནོད་བྱས་ན། དམྱལ་ལ་སོགས་པར་ལྟུང་བར་འགྱུར། ད་དེ་འདྲའི་གནས་དེ་འདྲའི་གི་གནས་སྐབས་མང་པོ་ཅིག་ལ་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཡོད་ར། འོ་དེ་བསམ་བློ་བཏང་དགོས་འདུག་བྱང་ཆུབ་སེམས་དཔའི་སོ་སོ་བྱང་ཆུབ་སེམས་དཔའི་སྡོམ་པ་མང་པོ་བླངས་ཡོད་ར། སོ་སོ་བྱས་ཙང་འོ་ད་བྱང་ཆུབ་སེམས་དཔའི་སྡོམ་པ། འོ་ད་སེམས་ཅན་ལ་གནོད་ཡ་དེ་འདྲ། ད་དེ་འདི་བྱང་ཆུབ་སེམས་དཔའི་སྡོམ་པ་ལ་དེ་བསམ་བློ་ཡག་པོ་གཏོང་དགོས། ཨ་ནི་བྱས་ཙང་བྱང་ཆུབ་སེམས་དཔའི་སྡོམ་པ་གཏོང་ཡ་ཉེན་ཁ་འདུག་བ། རང་གི་བདེ་བ་གཙོ་བོ་དེ་ནི། ར་གཞན་བེད་སྤྱོད་བཏང་ར། དེ་རེད་ད། གཞན་སྲོག་བཅད་གཞན་རེད། བྱང་ཆུབ་སེམས་དཔའི་སྡོམ་པ་གཏོང་ཡ་འོ་དེ་དེ་བསམ་བློ་དེ་དེ་བཏང་དགོས་ད། འོ་དེ་འདྲ་རེད། ད་ཡང་མི་ག་ཚོད་རེད། ག་ཚོད་རེད་མི་ཡ། ག་ཚོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་དང་དེ་གཉིས་ག་ཚོད་རེད། ཇི་ལྟར་འགྲོ་བ་སེམས་ཅན་གྲངས་མེད་འམ་དུ་མ་དཔེ་མང་པོ་ལ་ཕན་ཐོགས་བྱེད་ནས། ཨོ་ད་དེ་འདྲ་བའི་ཆོས་དེ་འདྲ་ཡིན་ན། དེ་ཡང་སེམས་ཅན་རང་བདེ་སྐྱིད་ཆེད་དུ་མ་ཡིན་པར། སེམས་ཅན་གྲངས་མེད་སེམས་ཅན་གཞན་གྱི་བདེ་སྐྱིད་བསམ་ནས། རང་གི་བདེ་སྐྱིད་མ་སེམས་ཅན་གཞན་གྱི་བདེ་སྐྱིད་བསམ་ནས་ཡང་དེ་འདྲའི་ག་རེ་ཟེར་ད། ཨོ། སེམས་ཅན་གྲངས་མེད་འམ་དུ་མ། ད་དེ་གི་དེ་དག་གི་བདེ་སྐྱིད་དེ་དག་ལ་བདེ་སྐྱིད་སྒྲུབ་ཡག་ད་རང་པའི་ཨོ་དེ་འདྲའི་བའི་རང་མི་ཚེ་དེ་ཅུང་ཙམ་དེ་ག་དེ་ན་ད་ཡང་དོ་ག་ཚོད་རེད། ཅིག་དེའི་ཆེད་དུ་དེ་ཡང་ད་མི་རེད་ད། སེམས་ཅན་རེ་ཟུང་ད་མི་དེའི་ཆེད་དུ་ག་ཚོད་རེད་ཅིག་དེ་ཚོ་དྲག་རྩུབ་རེད་ཅིག་ཐབས་ཤེས་མེད་ན་དེ་ཚོ་དྲག་རྩུབ་རེད་ཅིག་དེ་ཚོ་ག་ཚོད་ཡོང་སྲིད་རེད་བ། སེམས་ཅན་གྲངས་མེད་འམ་སེམས་ཅན་དུ་མའི་བདེ་སྐྱིད་ཀྱི་ཆེད་དུ། རང་གི་བདེ་སྐྱིད་མ་བསམ་པ་བྱེད་ར། ཨོ་ད་དེ་འདྲ་ཨོ་དེ་ཡོང་གི་རེད་བ། ཨོ། ཨ་ནི་སེམས་ཅན་གྲངས་མེད་ཨོ་ན་སེམས་ཅན་ད་དཔག་ཏུ་མེད་པའི་ག་ཚོད་བདེ་སྐྱིད། ཨོ་ད་བདེ་སྐྱིད་སྒྲུབ་ཡ་ཆེད་དུ་ག་ཚོད་རེད། ནི་ཡ་སངས་རྒྱས་གོ་འཕང་བཀོད་ད་གོ་བ་ལས་གྲོལ་ད་ག་ད་ག་ད་ཡ། རེད་ཐར་པའི་གོ་འཕང་ལ་བཀོད་ག་ད་ག་ད་ག་ད་དེ་ག་ཚོད་གནས་སྐབས་ལྷ་མིའི་གོ་འཕང་ལ་བཀོད་ད་ག་ད་ཡ་མང་པོ་གི་བདེ་སྐྱིད་ཀྱི་ཆེད་དུ། ད་དེ་འདྲའི་ད་དེ་འདྲའི་ཡང་ག་ཚོད་རེད། དེ་ཐབས་མཁས་དང་དྲག་རྩུབ་ཀྱི་རུ་པ་པ་ཆེ་བ་བྱས་ཏེ། ཡིན་གྱི་རེད་པ། སེམས་ཅན་མང་པོ་གི་དེའི་ཆེད་དུ། དེ་འདྲའི་བསམ་བློ་བཏང་། དེ་འདྲའི་བསམ་བློ་བཏང་ན་ག་ཚོད་ད་མ་ཤི་ཀ་མེད་རེད་པ། དེ་འདྲའི་མའི་ཕན་ཐོགས་རྒྱ་ཆེན་པོ་བྱེད་མཁན་ཚོ་ནི་དཔེ་རེད་པ། བདག་གིས་གཞན་ལ་གནོད་བྱས་ན། དམྱལ་བ་ཚ་བ་སྡུག་བསྔལ་འགྱུར། འདུག་ཨ། ཨོ། དེ་བསམ་བློ་བཏང་དགོས་ད། གཞན་ཕྱིར་བདག་ལ་གནོད་བྱས་ན། གཞན་གྱི་ཆེད་དུ་ད། རང་གི་བདེ་སྐྱིད་ཀྱི་ཆེད་དུ་ནི་སེམས་ཅན་གཞན་ལ་གནོད་པ་བྱས་ན། འོ་ད་སེམས་ཅན་གཞན་ལ་གནོད་པ་བྱས་འོ་ཐུག་བྱས་པ་ནི་འབྲས་བུ་དམྱལ་བ། དུ་ཟེར་བའི་སྡུག་བསྔལ་ཚད་མེད་པ་མྱོང་བ། ད་ངན་སོང་གསུམ་གྱི་སྡུག་བསྔལ་འདི་དམྱལ་བའི་སྡུག་བསྔལ་ཚད་མེད་གྱུར་པ། འོང་། གཞན་ཕྱིར་བདག་ལ་གནོད་བྱས་ན། ཕུན་སུམ་ཚོགས་པ་ཐམས་ཅད་དུ། ད་གཞན་གྱི་ཆེད་དུ། དེ་ཅི་ངས་ཞུས་ན་ཅིག་གི་ད་ལྟ་ཞུས་ན་ཅིག་འོ་ད་གཞན་ཕྱིར་བདག་ལ་གནོད་བྱས་ན། དེ་གནོད་པ་སྐྱེལ་ས་དེ་རང་ཆེད། དེ་གཞན་གྱི་ཆེད་དུ། གཞན་ལ་བདེ་སྐྱིད་ཡོང་ཆེད་དུ། ཨོ་གཞན་ལ་བདེ་སྐྱིད་ཡོང་ཆེད་དུ་གནོད་པ་སྐྱེལ་ས་རང་ཆེད་ན། འདིའི་འབྲས་བུ་དེ་ཕུན་སུམ་ཚོགས་པ་ཐམས་ཅད་དུ་སོང་། དེ་ཕུན་སུམ་ཚོགས་པ་ཐམས་ཅད་དུ་སྐྱེ་བ་གཅིག་མ་རེད་ད། སྐྱེ་བ་འདི་སྐྱེ་བ་སྐྱེ་བ་འདི་སྐྱེ་བ་སྐྱེ་བ་སྐྱེ་བ་བརྒྱ་ཕྲག་སྟོང་ཕྲག་མང་པོ་དུ་ཟེར་ཡ། འོ་ད་སངས་རྒྱས་གོ་འཕང་འགྲོ་གི་རེད། འོ་དུ་ཟེར། ཕུན་སུམ་ཚོགས་པ་ཐམས་ཅད་དུ་སྐྱེ་ཚེ་འདི་ཙམ་དུ་སྐྱེ་བ་སྐྱེ་བ་དེ་ཙམ་མ་རེད་ད། གཅིག་མ་རེད་ད། བར་དུ་སྐྱེ་བ་སྐྱེ་བ་བླ་མ་ཆེན་བརྒྱ་ཕྲག་སྟོང་ཕྲག་ཁྲི་བར་དུ། ག་ད། ང་ཚོ་རེད། ཕུན་ཚོགས་ཐམས་ཅད་དུ། གཞན་ཕྱིར་བདག་ལ་གནོད་བྱས་ན། ཕུན་ཚོགས་ཐམས་ཅད་དུ། གཞན་སེམས་ཅན་རྣམས། ད་སེམས་ཅན་གཅིག་གིས་ནི། སེམས་ཅན་མང་པོས་སེམས་ཅན་གཅིག་གིས་ནི། ཨ་ནི་སེམས་ཅན་གཅིག་གིས་ནི། ད་སྤྱིར་བཏང་ད་རེད། ད་གཞན་ཟེར་དེ་ཐ་མལ་པ་རེད་བ། ཐ་མལ་པ་རེད་བ། བདག་གཅིག་རེད་བ། ད་སྐྱབས་མགོན་རིན་པོ་ཆེས་རྟག་པར་གསུང་གི་ཡོད་པ། དེ་བྱས་ཙང་དེ་ཉིད་ནང་ནས་ད་ག་རེ་གཅེས་པར་འཛིན་ཟེར་དེ་གཞན་དེ་གཅེས་པར་འཛིན་དགོས་རེད་བ། ད་བདེ་སྐྱིད་ཐམས་ཅད་ད་དེ་ལ་གཞན་ལ་འཇུག་དགོས་རེད། ད་ལྟ་ངས་བཤད་ཡག་དེ་སེམས་ཅན་གཅིག་གིས་ནི། ད་ཐེངས་མ་ངས་བཤད་དུས་དེ་གཙོ་བོ་དེ། སེམས་ཅན་གཅིག་གིས་ནི་ག་ཚོད་རེད། ཨ་ནི། དེའི་བདེ་སྐྱིད་བསམ་ནས། ཨ་ནི། གནོད་པ་བསྐྱལ་གནོད་བྱས་ཏེ་རང་ལ། དེ་བྱས་ན་ནི་འབྲས་བུ་དེ། ཕུན་སུམ་ཚོགས་པ། འོ་དེ་འབྲས་བུ་དེ་ཕུན་སུམ་ཚོགས་སྐྱེ་བ་ནས་སྐྱེ་བ་སྐྱེ་བ་སྐྱེ་བ་བླ་མ་ཆེ། དེ་ཡང་སངས་རྒྱས་གོ་འཕང་འགྲོ་གི་རེད། ཡང་དེ་ནི་ཡང་སངས་རྒྱས་གོ་འཕང་སླེབས་ཀྱི་རེད། ཕུན་སུམ་ཚོགས་པ་ཐམས་ཅད་ཚོགས། འོ་དེར་འབྲས་བུ་དེ་ཚོ་ཡོང་རེད། ད་ལྟ་གནས་སྐབས་ཕྱུགས་དེ་རིགས་ལ་ག་ཚོད་རེད། རེད། དེ་འདྲ་ཁྱོད་ཚོས་རང་ལ་བལྟས་ཚེ་རང་ལ་མི་བདེ་བ་འདྲ་པོ་ཅིག་ཡོང་གི་ཡིན་ནའི། ཁྱོད་ནི་ཕན་ཡོན་ལ་ཁྱོད་ནི་བསམ་བདེ་བ་རེད། ཁ་བསམ་འདྲ་བདེ་བ་རེད། ད་སྐྱེ་བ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 ་པས་སངས་རྒྱས་གོ་འཕང་ལ་ཕུན་སུམ་ཚོགས་པ་ཐམས་ཅད་ཚོགས། འོ་དེ། སེམས་ཅན་གཅིག་གིས་ནི་དེ་ཡི་འདི་ཡི་ཆེད་དུ་ད་དེ་གདམ་ག་འདུག་ན་རང་དེ་གྱོང་དེ་རང་གི་ཁེ་དེ་སེམས་ཅན་དེ་ལ་ཕུལ། འོ་དེ་བྱས་པས་ན་འོ་དེ་ཁ་ས་བློ་སྦྱོང་ཚིག་བརྒྱད་མའི་ནང་གི་དེ། ཤི་གུར་ལ་སོགས་མི་རིགས་པས། ཤི་གུར་ལ་སོགས་མི་རིགས་པས། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་ལ། འོ་དེ་དཔེ་མི་སྲིད་རང་། ད་དཔེར་ན་རེད། གཞན་དག་ཅིག་གིས་རང་ལ་སྐྱོན་བཙུགས་བྱས། ཉེས་པ་དེ་རང་གིས་བྱས་མེད་ནའི་གཞན་དག་ཅིག་གིས་བྱས་པ་རང་གིས་ཧ་གོ་ཡིན་ནའི། ཨ་ནི་དེ་ལས་བས་དེ་བས་ས་ཅི་ཨོ་གང་ངོ་ང་མ་རེད། འོ་ཁོ་རེད་པས་ཞུ་ཡི་ཟེར་གྱི། དེ་བས་ཞེད་ནས་ད་ཕ་ཆུང་ང་དེ་ཨོ་ཁོ་རེད་ཟེར་དེ་ཚབ་ལ་ནི། རང་ལ་སྐྱོན་འཛུགས་ར། རང་གི་ཉེས་པ་དེ་ཉེས་པ་དེ་བྱེད་མཁན་རྩ་ངན་གཞན་དག་ཅིག་རེད་དེ། སྐྱོན་འདི་རང་ལ་འཛུགས་ར། འདི་ཁ་བསྡད་ཅིང་། དེ་ཡིན་ཤག་ཤག་ད་རང་ཨོ། སུ་བྱས་པས་ན་ནི། ཁྱོད་དེ་གྱོང་ཁ་དེ་ཐུག་ཟེར་བ་དེ་གྱོང་ཁ་དེ་རང་གིས་བླངས། གཞན་མ་གཏོགས་ཅིག་ཁོ་རེད་ཟེར་ན་ཨ་ནི་ཁོ་བཙོན་ཁང་ནང་བཅུག་ཡག་དང་ཁོ་བསད་ཡག་དང་ཁོ་ད་དེ་ཡོང་གི་རེད་བ། ཁོ་ལ་ཞུ་གནོད་པ་ཞུ་ཡོང་གི་རེད་བ། དེ་ཙམ་ལ་ད་ཡང་གྱོང་ཁ་རང་གིས་ལེན་པ་དང་རྒྱལ་ཁ་གཞན་ལ་འབུལ་བ་ལ། རྒྱལ་ཁ་དེ་ཁོ་ལ་ཕུལ། ཉེས་པ་བསགས་མཁན་དེ་ལ་མ་རུང་བ་བྱེད་མཁན་ཁོ་ལ་ཕུལ། དེ་ག་རེ། དེ་ལ་ཕུལ། ཨ་ནི་གྱོང་ཁ་དེ་རང་གིས་ལེན་པ་ཡིན། རྒྱལ་ཁ་གཞན་ལ་འབུལ་བ་ལ་ཕུལ་བྱས་པ་རེད། དེའི་འབྲས་བུ་དེ་ནི་རེད། ཕུན་སུམ་ཚོགས་པ་ཐམས་ཅད་ཏོག་ཙམ་ད་ག་འདུས་བསྡད་པ་རེད་ནི། དེ་ཚེ་འདི་པ་ཙམ་མ་ཡིན་པ་ནི་སྐྱེ་བ་སྐྱེ་བ་ནས་སྐྱེ་བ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 ་བརྒྱ་ཕྲག་མང་བསྐལ་པ། ཁ་ཚོན་རེ་སྐྱེ་བ་བརྒྱ་ཕྲག་མང་། དེ་ནི་ག་ཚོད་རེད། དེ་རྒྱལ་ཁ་རང་ཐུག་པ་རེད། ཕུན་སུམ་ཚོགས་པ་ཐམས་ཅད་དུ་རྒྱལ་ཁ། དེ་རྒྱལ་ཁ་དེ་ཐུག་དེ་འོ་དེ་ནི་དེ་རིམ་པས་ཡང་སངས་རྒྱས་གོ་འགྲོ་བ་རེད། དེ་འདི་བས་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་ཐུག་དེ་བས་ཕུན་སུམ་ཚོགས་པ་ཐམས་ཅད་ཐོབ་དེ། ག་ཚོད་རེད། བདེ་སྐྱིད་དཔག་ཏུ་མེད་པ་སྒྲུབ་རང་བཞིན་གྱིས་བདེ་སྐྱིད་དཔག་ཏུ་མེད་པའི་ངོ་བོ་དེ་ཚོ་རེད། འོ་དེ་འདྲ་རེད། མང་བ། དེ་འཇིག་རྟེན་པའི་གི་ད་འཛམ་བུ་གླིང་དང་འཇིག་རྟེན་པའི་གི་ད་ཁྱེད་རང་རྒྱབ་ལྗོངས་ཞིག་བྱས་སོང་བསམ་གྱི་རེད་བ། ཆོས་མ་བྱེད་མཁན་ལས་འབྲས་གཅིག་མ་རེད། ཁྱེད་རང་རྒྱབ་ལྗོངས་ཞིག་བྱས་སོང་། གྱོང་རང་གི་རྒྱལ་ཁ་ག་ད་གྱོང་དེ་གཞན་ལ་སྤྲད། རྒྱལ་ཁ་དེ་ག་ད་གང་གོ་དེ་གྱོང་གཞན་སྤྲད། ཁོ་མ་རེད། གྱོང་དེ་རང་གི་ཁོ་རྒྱལ་ཁ་གཞན་ལ་ཕུལ་བྱས། དེ་བས་ལྐུགས་པ་ལྐུགས་པ་ལྐུགས་ནག་ཞུ་རེད་ཏིག་རེད་བ། དེ་ཤིང་ཀ་མ་རེད། བྱས་ཙང་བདག་ཉིད་མཐོ་བར་འདོད་པ་དེ། ངན་འགྲོ་ངན་འགྲོ་ངན་དང་ལེན་པར་འགྱུར། བྱས་ཙང་བདག་ཉིད་མཐོ་བར་འདོད་པ་དེ། ངན་འགྲོ་ངན་དང་ལེན་པར་འགྱུར་ཟེར། རང་ཉིད་ག་རེ། ད་གཞན་པའི་གང་དེ་ཡུལ་ཤ་སྣང་མ་དང་བཅས་རང་ཉིད་གཅིག་པུ་མཐོ་བ། གོས་ཆེན་མཐོ་སྟེ། འདུག་ཟེར་དེ་རེད་ད། བྱས་པ་ཡིན་ན། འོ་དེ་འདྲའི་འདོད་པ་དང་དེ་འདྲའི་ལ་ང་ཚོའི་བྱ་བ་སྤྲད་ན་དེའི་འབྲས་བུ་དེ་ངན་འགྲོ་ངན་དང་ལེན་པར་འགྱུར་ན་ག་ཚོད་རེད། འདི་ནི་ཤི་ནས་ངན་འགྲོར་སྐྱེ་ཡ་དང་དེ་གཉིས་ག་ཚོད་རེད། སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་པས་སྐྱེ་བ་བརྒྱ་ཕྲག་སྟོང་ཁྲི་ཕྲག་མང་པོ་དང་ངན་འགྲོ་སྐྱེ་ངན་འགྲོ་ནི་ག་ཚོད་གླེན་པ་གླེན་པ་ལ་སྐྱེ་ནི་རེད། རྨོངས་པ་གང་ཞིག་ང་རྒྱལ་དབང་གིས་ནི། བྲན་དུ་དབུལ་པོའི་བྲན་དང་སྐྱེ་བ་ཕྱི་མ་དེ་གཡོག་པོ། བྲན་དུ་དབུལ་པོའི་རིགས་སུ་སྐྱེ་བར་འགྱུར། དམུས་ལོང་རྨོངས་པ་ལོང་ང་། དམུས་ལོང་མཐུ་ཆུང་མདོག་ངན་འཛིན་པར་འགྱུར། དམུས་ལོང་མཐུ་ཆུང་མདོག་ངན་འཛིན་པར་བྱེད། མདོག་ངན་པ། དེ་འདི་ལྟར་ག་སོ་རེད། ངན་སོང་གསུམ་དང་དེ་མི་དགེ་བའི་གནས་ཀྱི་འོ་དེ་འདྲ་ཡོང་གི་རེད། སྐྱེ་བ་སྐྱེ་བ་སྐྱེ་བ་སྐྱེ་བ། དེ་འདྲ་ཡོང་གི་རེད། འོ། དེ་ལྟར། ཨ་ནི་དེ་ལྟར་དེ་འདྲ་དེ། ད་དེ་ཚང་མ་ལ་སྡུག་བསྔལ་རེད་པ། དེ་འདྲའི་སྡུག་བསྔལ། ཨོ། དེ་འདྲའི་སྡུག་བསྔལ་མེད་པར་སྐྱེ་བ་ཕྱི་མ་ཐམས་ཅད་བདེ་སྐྱིད་ནི་སངས་རྒྱས་གོ་འཕང་འགྲོ་ཡ། ཨོ་དེ་ནི་ཡིན་ན། གཞན་མཐོ་བ་དང་རང་དམའ་བ་དང་། དེ་ཁ་ཚ། ཀླུ་བྱང་ཚིག་གི་ནང་ལ་ཡོད་རེད་པ། ད་ལྟ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པ་ལགས། དེ་བ་དེ། གང་དུ་སུ་དེ་འོག་དེར་ད་ངས་ད་ལབ་དགོས་དེ། གང་དུ་སུ་དང་འགྲོགས་ཀྱང་རུང་། བདག་ཉིད་ཀུན་ནས་གང་དུ་སུ་དང་འགྲོགས་ཀྱང་རུང་། སྤྲང་པོ་ཅིག་ནི་འདྲ་ཆགས། ད་སུ་ནས་གང་དུ་སུ་དང་འགྲོགས་ཀྱང་རུང་། དགྲ་གཉེན་ཕ་མ་ག་ཚད། གང་དུ་སུ་དང་འགྲོགས་ཀྱང་རུང་། ཨ་མའི་བླ་མ་དགེ་བའི་བཤེས་གཉེན་དེ་ག་ནས་གང་། ཨ་མའི་ག་ཚོད་རེད། རེད། ཆོས་པའི་ག་ཚོད་དགེ་འདུན་ད། གང་ཟག་ཅིག་ཨའོ་དེ་འདྲ་བྱེད་པ་ཅིག་ད་ཤེས་མ་ག་གང་དུ་སུ་དང་འགྲོགས་ཀྱང་རུང་། བདག་ཉིད་ཀུན་ནས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པ་ལགས། འོ་དེ་ཉམས་ལེན་བྱེད་དགོས་རེད། འོ་དེ། དེ་ནས་མ་མཐའ་ཡིན་པའི་སོ་རི། ཇོ་བོ་རྗེས་གསུངས་འདུག་ག་ཨ་ནི་དུས་རྟག་ཏུ་ཧོ་ད་རང་གི་སྐྱོན་དེ་ཕར། རང་གི་སྐྱོན་ཡོན་ཏན་དེ་སྦས། རང་གི་སྐྱོན་དེ་ཕར་གཞན་ལ་བཤད། ཨ་ནི་དགྲ་བོ་ཡིན་ན་ཡང་རང་གི་དགྲ་བོ་ཡིན་ན་ཡང་ཡོན་ཏན་འབའ་ཞིག་ཕར་བསྒྲགས་ཅིང་གཞན་ལ་ཡོན་ཏན་དེའི་ཡོན་ཏན་ཁྱད་ཆོས་འབའ་ཞིག་སྐྱོན་དེ་སྦས། སྐྱོན་དེ་མ་དག་པ་བྱས་ཡོན་ཏན་དེ་འོ་དེ་ཕར་བསྒྲགས་ཡ་ཕྱི་ལ་མི་ལ་བཤད་དེ་ཡོན་ཏན་འབའ་ཞིག་འོ་དེ་གསུངས་འདུག་ཨ། ཉམས་ལེན་སྙིང་པོ་འོ་དེ་རེད་ག་ཚོད། བྱས་ཙང་། བྱས་ཙང་དེ་གཅིག་པ་རེད། བདག་ཉིད་མཐོ་བར་འདོད་པ་སྟེ། ངན་འགྲོའི་ངན་དང་གླེན་པར་འགྱུར། ཐེངས་མ་གཅིག་མ་རེད་ད། སྐྱེ་བ་ནས་སྐྱེ་བ་སྐྱེ་བ། ག་ཚོད་རེད། སྐྱེ་བ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་ཚུན་ཆད་དེའི་འབྲས་བུ། དེ་ཉིད་གཞན་ལ་སྤོ་བྱེད་ན། བདེ་འགྲོའི་འབྲས་ཐོབ་པར་འགྱུར། ད་རང་མཐོ་བ་དེ་གཞན་ཁྱད་གསོད་བྱེད། རང་མཐོ་བ་དེ་བྱ། དེའི་ཚབ་ལ་གཞན་ལ་བརྩི་བཀུར་བྱེད། གཞན་ལ་དཔེ་གུས་ཞབས་བྱེད། གཞན་ད་ཅི་གང་དུ་སུས་ཀྱང་འགྲོགས་ཀྱང་རུང་། བདག་ཉིད་ཀུན་ནས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་མཆོག་ཏུ་གཅེས་པར་འཛིན་པ་ལགས་ཟེར་གྱི་འོ་དེ་ཡོད། འོ་དེ་ཅི་ན་གཞན་ལ་དཔེ་ད། འོ་རང་དམའ་བ་འཛིན། གཞན་སྤོས། འོ་ད་གཞན་ལ་གུས་ཞབས་བྱེད། གཞན་ཡ་ག་ཚོད་རེད། ཆོག་སྟེ་ཅི་ག་ད། འོ་དེ་བྱས་ན་ཨ་ནི་སྐྱེ་བ་བདེ་འགྲོའི་འབྲས་ཐོབ་ཀྱི་ཟེར་ཏེ་དེར་གཅིག་པུ་དང་། སྐྱེ་བ་ཕྱི་མ་ཐེངས་མ་གཅིག་རང་གཅིག་མ་རེད་ད། འོ་ད་སྐྱེ་བ་འདི་སྐྱེ་བ་སྐྱེ་བ། ཨོ་ད་དུ་ཟེར་རིམ་པས་རིམ་པས་ནི་དྲག་པ་མི་ཆོག་ད་འདི་འདྲའི་འགྲོ་ཐོག་འགྲོ་ཟེར་ཡང་སངས་རྒྱས་གོ་འཕང་འགྲོ་ཡང་། ཨོ་ད་ཟེར་དུ་དེ་དང་བདག་གི་དོན་དུ་གཞན་བཀོལ་ན། རང་གི་དོན་དུ་ནི་གཞན་བཀོལ་བ་ཡིན་ན། རང་གི་བདེ་སྐྱིད་དོན་དུ་གཞན་ལ་ད་གཡོག་པོའམ་གང་དེ་བཀོལ་བ་ཡིན་ན། ཨ་ནི་དེའི་འབྲས་བུ་དེ་རང་སྐྱེ་བ་རྗེས་མ་ལ་སོགས་ནི་ཚེ་འདི་སྐྱེ་བ་རྗེས་མ་སོགས་ལ་ནི་བྲན་ལ་སོགས་པ་མྱོང་བར་འགྱུར། གཡོག་པོ་རང་གཡོག་པོ་གཡོག་ན་གཡོག་པོ་གཡོག་ན་ཆགས་པར་ཏེ་བྲན་ལ་སོགས་པ་མྱོང་བ་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་པ། རང་གི་ཆེད་དུ་ད་རང་གི་བདེ་སྐྱིད་ཆེད་དུ་གཞན་བཀོལ་ཡིན་ན། ཨོ་དེ་མི་བྱེད་ད་དེ་བཞིན་བློ་ཆེན་སེམས་བསྐྱེད་པའི་ཚོགས་ནང་བཞིན་གྱི་དེ། ཁ་ཐོ་རེ་ཁ་གཏད། གཞན་གྱི་དོན་དུ་བདག་སྤྲད་ན་གཞན་བདེ་སྐྱིད་ཆེད་དུ་འདི་རང་བེད་སྤྱོད་བཏང་ཡིན་ན་གཞན་གྱི་བདེ་སྐྱིད་ཆེད་དུ་སེམས་ཅན་གཅིག་ཡིན་ནའི་འོ་དེ། སེམས་ཅན་གཅིག་ཡིན་ནའི་འོ་དེ། དེའི་ཆེད་དུ། ཨ་ནི་དེའི་བདེ་སྐྱིད་སྒྲུབ་པའི་ཆེད་དུ་རང་ད་བེད་སྤྱོད་བཏང་ཡིན་ན། ཨ་ནི་ད་རང་བྲན་དུ་བཀོལ་ཡིན་ན། རེད་བ། གཞན་གྱི་བདེ་སྐྱིད་སྒྲུབ་པའི་ཆེད་དུ་རང་བྲན་དུ་བཀོལ་ཡིན་ན། ཨ་ནི་དེའི་འབྲས་བུ་དེ་ལ་ནི། ད་གང་ཟག་ཚེ་འདིའམ་སྐྱེ་བ་རྗེས་མ་དེ་གཅིག་པ་ཡིན་པ། དེ་ནི་སྐྱེ་བ་བརྒྱ་ཕྲག་སྟོང་ཕྲག་རྗེ་དཔོན་གཉིས་སུ་མྱོང་བར་འགྱུར། རང་ཉིད་རྗེ་དཔོན། ཨོ་ད་དེ་འོ་དོ་དེ་ནས་སངས་རྒྱས་གོ་འཕང་བྲལ་བ་དེ་འདྲ་ཡོང་བ་རེད། ག་ཚོད་རེད། བྱས་ཙང་འདི་རེད་བ། བྱས་ཙང་འདི་རེད་བ། སེམས་ཅན་གཅིག་ལ་ཆ་བཞག་པ་ཡིན་ན་དེ་ག་ད་སྡུག་བསྔལ་ཐམས་ཅད་ནི་སྡུག་བསྔལ་ཐམས་ཅད་འདས་མ་ཐག་ཏུ་སྡུག་བསྔལ་ཐམས་ཅད་རང་དུ་བྱུང་བ་རེད་བ། བྱས་ཙང་རང་ཟེར་དེ། ག་ཚོད་དེ་ངས་བཀའ་གདམས་པའི་བཀའ་ཞིག་གི་ཚིག་ཅིག་ཡོད་རེད། རང་ཟེར་དེ་འདི་ག་ཚོད་ད། བདག་ཅེས། བདག་ཟེར་དེ་མི་དེ་མ་ཐག་ཏུ་ཟེར་སོང་ད། དེ་མ་ཐག་སྐད་ཅིག་གཅིག་ཀྱང་མ་འགྱངས་པར་དོར་ཡ་ཅིག་རེད། གཞན་ཅིག་དེ་གི་ཐམས་ཅད་མ་ཐག་ཏུ་དེ་གི་ཐམས་ཅད་གཞན་དེ་སེམས་ཅན་སེམས་ཅན་གཅིག་ཡིན་ན་རེད་ཅག་འབུ་གཅིག་ཡིན་ན་རེད་ཅག་ཁ་ཚ་མི་གཅིག་མི་ཡིན་ན་འབུ་ཡིན་ན་ཁ་ཚ་སེམས་ཅན་སེམས་ཅན་གཅིག་ཡིན་ན། འོ་དེ་ལ་དེ་གི་འདས་མ་ཐག་རང་གི་འདས་མ་ཐག་དེ་གི་ཐམས་ཅད་ལས་བྱུང་བ་རེད། སངས་རྒྱས་ཀྱི་ཆོས་དཀོན་མཆོག་གི་དུས་དེ་ལས་བྱུང་འདུག་འོ་དེ་བྱུང་བ་རེད། བྱས་ཙང་དེར་སོང་ཙང་ཨ་ནི། ཨོ་ཁ་ཚོ་རེད། ཨ་ནི་འོ་དེ་དེ་ད་ངས་ཚིག་བརྗེད་བཞག་སྟེ། ཨོ་ད། འོ་ན་སྐད་ཅིག་གཅིག་ཀྱང་མ་ཉམས་པ་དེ་ལམ་སང་གཅེས་པར་འཛིན་ཅིག་ང་ཚོས་གསུངས་པ་སྐད་ཅིག་མ་དེ་ལམ་སང་གཅེས་པར་འཛིན་ཅིག་དེ་ཡང་ཅི་རེད། འོ་ན་བདག་ཟེར་དེ་སྐད་ཅིག་མ་ཉམས་པ་ཕར་དོར་ཡ་དང་། དུག་ནང་བཞིན། སྲོག་གནས་དུག་ནང་བཞིན་གང་དག་ཨ་ནི་ད་དེ་གཞན་ཞིག་པའི་ལམ་སང་སྐད་ཅིག་མ་གཅེས་པར་འཛིན། ཨོ་ཟེར་བ་དེ་རེད། དེ་རེད། དེ་རེད། བདེ་སྐྱིད་ཐམས་ཅད་གཞན་སེམས་ཅན་གཅིག་གི་ནི་འོ་དེ་རེད། འོ་དེ་འདྲ་ཟེར་བ། བྱས་ཙང་ད་དེ་ཅི། ཨོ་ཐུགས་རྗེ་ད། འདི་གོ། ད་དེ་ཅི་ངས་ལམ་ལུང་འདི་ལས་སོང་ཨ། ད་རང་གི་སེམས་ཅན་གཅིག་གཅེས་པར་འཛིན་ཡ། ཨོ་དེ་ལས། ད་སྙིང་རྗེ་སྙིང་རྗེ་སྐྱེ་ཡ་ད་ནི་ག་གཅེས་པར་འཛིན་ཆོག་ར། འོ་ལ་འདི་ལས་དུས་གསུམ་སངས་རྒྱས་རབ་ཏུ་འབྱུང་། འོ་དེ་ལས་ད་བློ་དེ་ལས་འོ་ད། སེམས་ཅན་གཅིག་གཅེས་པར་འཛིན་པ་དེ་ལས་འོ་དེ་ལས་དུས་གསུམ་སངས་རྒྱས། འོ་དེ་ལས་ནི། ད་ག་ཚོད་རེད། ཨོ་ད་བྱང་ཆུབ་སེམས་རྒྱ་ནས་རིག་པ་རེད། ཨོ་ད་ག་ད་ག་ད་སེམས་ཅན་གཅེས་པར་འཛིན་པ་བློ་དེ་ལ་བརྟེན་ནས་སེམས་བཟང་པོ་དེ་ན། འོ་ད་དེ་ལ་བཙུན་སངས་རྒྱས་རབ་ཏུ་བྱུང་ཡོང་གི་རེད། ཡོང་གི་རེད། ནས་འདི་ལས་རྒྱལ་བས་བསྔགས་པའི་བདེ་བ་ཐམས་ཅད། འདི་ལས་རྒྱལ་བས་བསྔགས་པའི་ཡོན་ཏན་ཐམས་ཅད་འབྱུང་། སངས་རྒྱས་བསྔགས་པའི་ཡོན་ཏན་ཐམས་ཅད་འོ་ད་བྱང་ཆུབ་སེམས་དཔའི་གང་ཟེར་བྱང་ཆུབ་སོ་སྐྱེ་དང་འཕགས་པ་དང་ནི། འོ་རེད། སངས་རྒྱས་ཀྱི་ཡོན་ཏན་སྐུ་གསུང་ཡོན་ཏན་ཐམས་ཅད་འབྱུང་། འོ་དེ་རེད། དེ་ནི་འདི་ལས་འཇིག་རྟེན་ཀུན་གྱི་བདེ་བ་འབྱུང་། ཨ་ནི་ཁོའི་ནང་ཡོད་ཅིང་དེ་ཨ་ནི་རེད། ཁོའི་ནང་གི་བདེ་སྐྱིད་ཐམས་ཅད་འོ་དེ་འོ་འབྱུང་གི་རེད་ཟེར་ཏེ། རང་གི་སེམས་བཟང་པོ་དེ་སེམས་ཅན་གཅིག་གིས་ནི་གཅེས་པར་འཛིན་པ་ཡིན་ད་དེ་མ་རེད། འདི་ལས་རྒྱལ་བའི་དབང་པོར་གྱུར་པ་ཐེ་ཚོམ་མེད། ད་སེམས་ཅན་གཅིག་གིས་དེ་རང་གི་གཅེས་པར་འཛིན་ཐུབ་ན་དེ་ལས་དེ་རང་སངས་རྒྱས་གོ་འཕང་ཐོབ་པ་ཐེ་ཚོམ་ཡང་མ་རེད། དེ་ལས་རྒྱལ་བའི་དབང་པོར་གྱུར་པ་ཐེ་ཚོམ་མེད། འོ་དེ་དཔེ་ད་ཆོས་ཅི་རེད། དེ་དང་ད་དེ་དུས་ཟེར། དེ་ནི་རྒྱལ་བ་ལྔ་པའི་དེ་གསུངས་པ་རེད། རྒྱལ་བ་ལྔ་པའི་འོ་དེ་དཔེ་མི་སྲིད་པའི་ཞེ་པོ་ཅིག་གཉེན་པོ་ཞེ་པོ་ཉམས་ལེན་གནད་འགག་ཆེན་པོ་ཞེ་པོ་ཅིག་རང་ལ་གཅེས་པར་འཛིན་པའི་བློ་དོར་ནས། རང་ལ་གཅེས་པར་འཛིན་པའི་བློ་དོར་ནས། བྱས་ཙང་ད། དེ་བཞིན་ད་སེམས་ཅན་གཅིག་གིས་ནི་གཅེས་པར་འཛིན་པའི་ད་ཞེ་པོ་ཞིག་ཕན་ཞེ་པོ་ནམ་མཁའ་མཐའ་མེད་པ་དེ་པོ་ད་ཞེ་པོ་འོ་དེ་ཞུས་པ་ད། བྱས་ཙང་རང་ལ་གཅེས་པར་འཛིན་པ་བྱས་ཙང་དེར་སོང་ཙང་ད། རང་གཅེས་པར་འཛིན་ད་སྡུག་བསྔལ་ཐམས་ཅད། ཡོན་ཏན་གཞན་གཅེས་པར་འཛིན་ན་ཡོན་ཏན་མཐའ་ཡས་པ་འབྱུང་དགོས་རེད་བ། ད་རང་གཅེས་པར་འཛིན་ན་སྡུག་བསྔལ་ཐམས་ཅད་འབྱུང་དགོས་རེད་བ། ཨོ། བྱས་ཙང་རང་ལ་གཅེས་པར་འཛིན་པའི་བློ་དོར་ནས། བྱས་ཙང་། བྱས་ཙང་། རེད། ད་ད་ལྟ་བྷའི་ར་སི་སྦྱར་བཞག་པ་ཡིན་ན་བྷའི་ར་སི་ད་དེ་དངོས་གནས་བྱས་ན་དེ་རང་གཅེས་འཛིན་ད་རང་ག་ཚོད་གཅེས་པར་བྱས་ན་ད་རང་བྷའི་ར་སི་ན་མེད་ན་བྷའི་ར་སི་ད་འགོ་གི་རེད་ཟེར་བས་གཞན་ན་མི་མང་པོ་ཤི་འགྲོ་བ་རེད་ད། རང་ཤི་བྱེད་དགོས་རེད། མི་མང་པོ་དེ་ཨབ་དུལ་བླ་མ་གི་དེའི་ཁ་ཚ་དེ་རྟ་མང་དུ་མང་པོ་བས་བྷའི་ར་སི་མ་འགོ་ནས་ཡང་བྷའི་ར་སི་བས་ད་འཛམ་བུ་གླིང་པ་ཞུ་ཅིག་སྐད་གྲགས་ཞུ་ཅིག་ཞུ་སྟངས་ཞུ་ཅིག་གི་རོགས་མ་དེ་འགོ་གི་རེད་ཟེར་བའི་རང་ཤི་ཅིག་མང་པོ་འདུག་ས། བྱས་ཙང་འོ་དེ་རེད། དེ་ནས་དུ་བ་ག་ཚོད་ད་སྐད་ཆ་པ་བསླབ་བྱ་རྒྱབ་ས་ར་ཅིག་ལམ་ཁ་ར་ཅིག་ཡོད་ན་འོ་ད་བསླབ་བྱ་རྒྱབ་ན་ཡག་པོ་རེད་ཟེར་འདུག་སྐད་བྱུང་ད། ངས་ནི་བ་བསླབ་བྱ་རྒྱག་ཅིག་སྐད་ཆ་ཁ་བཟོ་རྒྱུ་མ་བྱུང་ད། ཁོ་རང་ཚོས་བཏང་རྒྱུ་རེད་ད། རང་ལ་གཅེས་པར་འཛིན་པའི་བློ་དོར་ནས། ད་དངོས་གནས་བྱས་ན་བྷའི་ར་སི་དེ་རང་ལ་རྐུ་མ་ག་རེ་ཐོབ་ན་གཞན་གཅེས་པར་འཛིན་རང་ཡག་པོ་ཐོབ་ཡག་འོ། དེ་བྷའི་ར་སི་དེ་གི་ག་ཚོད་རེད། བྷའི་ར་སི་དེ་གི་རང་གཅེས་འཛིན་མེད་པ་བཟོས་འོ་དེ། རང་གཅེས་འཛིན་དེ་མེད་པ་བཟོས། དེ་མང་ཐོག་ཚུལ་སྡུག་བསྔལ་ཐམས་ཅད་འབྱུང་ས་རང་ལ། སྡུག་བསྔལ་ཐམས་ཅད་ཡོང་ས་འོ་དེ་སེམས་ཅན་ཐམས་ཅད་ལ་གནོད་སྐྱེལ་བྱས་སྡུག་བསྔལ་མྱོང་ཐུབ། འོ་དེ་རང་གཅེས་འཛིན་འོ་དེ། འོ་འདི་དེ་དགྲ་བོ་དེ་རང་གཅེས་འཛིན་མེད་པ་བཟོས། བྷའི་ར་སི་དེ་མེད་པ་བཟོས། ད་བྷའི་ར་སི་དེ་འོ་འདི་བྷའི་ར་སི་ཟེར་ད་ཀེན་སར་ཟེར་ད་ག་རེ་ནས་ནད་རིགས་ཤིག་ག་ཚོད་ག་རེ་སྟོང་ཕྲག་བརྒྱད་ཅུ་དུ་རེ་སུམ་ཡང་ད་ག་རེ་རྩ་ཆེན་པོ་ཞིག་ཆགས་པ་རེད། དཔེ་མི་སྲིད་པ་རྩ་ཆེན་པོ་ཆགས་པ་རེད། ཨ་ནི་སེམས་གནོད་ཅིང་སེམས་ཅན་བཀའ་དྲིན་ཆེན་པོ་དཔེ་མི་སྲིད་པ་བཀའ་དྲིན་ཆེན་པོ་ཆགས་རེད། བྱས་ཙང་ད་དེ་ཚོ་རང་ལ་གཅེས་པར་འཛིན་པའི་བློ་དོར་ནས། འོ་དེ་བྷའི་ར་སི་གི་དེ་རང་གཅེས་འཛིན་དེ་དོར་ཡག་ལ་ཕན་གྱི་རེད། དངོས་གནས་བྱས་ན། དངོས་གནས་བྱས་ན་ང་རང་ཚོ་ད་ཧ་མ་གོ་བ་ད་ཧ་གོ་ན་རང་གཅེས་འཛིན་པ་དོར་ཡག་འོ་དེ་ཕན་གྱི་རེད། རང་ལ་གཅེས་པར་འཛིན་པའི་བློ་དོར་ནས། དཔེ་རེད་པ་དེ། ཉམས་ལེན་ཏིག་ཏིག་མ་རེད་པ། གནོད་ལན་འཕེན་པ་བྱ་བའི་ལྡེ་མིག་གིས་ཟེར། བྱས་ཙང་ཚུར་སེམས་ཅན་གཞན་གྱིས་ཚུར་གནོད་པ་བྱས་པ་ཡིན་ན་དེ་ལ་ཕར་ལན་དེ་གནོད་པ་བྱས་བྱས་འཕེན་པ། ད་དངོས་གནས་བྱས་ན་རེད། ད་ཚུར་གནོད་པ་བྱས་པ་དེ་ལ་ཕར་གནོད་པ་བྱས་པ་ཡིན་ན་སྤྱིར་བཏང་བྱས་ན། ཆོས་དཔེ་ཆ་ག་ཚོད་མཁས་པ་ཡིན་ནའི། གཞུང་པའི་དགེ་བཤེས་ལྷ་རམས་པ་དམ་པའི་རྩོད་ཞེ་པོ་རྒྱབ་བྱས་པའི་མཁས་པ་ཞེ་པོ་མཁས་པ་ག་ཚོད་ཡིན་ཟེར་ན། ད་ཚུར་གནོད་པ་བྱས་པ་དེ་ལ་ཕར་གནོད་པ་བྱས་པ་ཡིན་ན། དེ་ནི་གང་དཔེ་ཆ་མ་ཤེས་པ་དང་གཅིག་པ་རེད་པ། ག་ཚོད་ལས་འབྲས་མ་ཤེས་པ་དང་གཅིག་པ་རེད་པ། བློ་སྦྱོང་ཚིག་བརྒྱད་མའི་ཉམས་ལེན་མི་འདུག་ཨ། ཉམས་ལེན་བྲལ་འདུག་ཨ། རེད། བྱང་ཆུབ་ཀྱི་སེམས་དངོས་གནས་མི་འདུག་གོ། ཁྱོད་ནི་བྱང་ཆུབ་སེམས་ཀྱི་དྲི་མ་མི་འདུག་ཨ། གང་ད་ཐག་རིང་པོ་འདུག་ཨ། དེ་ཚོ་གནོད་པ་བྱས་ལ་ཕར་འཕེན་པ་དེ་འཕེན་བཏང་འདུག་ཨ། གནོད་ལན་འཕེན་པ་བྱ་བའི་ལྡེ་མིག་གིས། ཚུར་གནོད་པ་བྱས་པ་ལ་ཕར་འཕེན་བཏང་འདུག་ཨ། འཕེན་པ་བྱ་བའི་ལྡེ་མིག་གིས། ང་ཚོ་གཏེར་ཡོད་པའི་ད་མི་འཇིམ་དེ་རེད། ཁ་ཚ་དེ་རེད། ད་ཁང་པ་གཏེར་ཡོད་པ་ད། དེ་འདྲའི་ད། དེ་ལྡེ་མིག་དེ་སྒོ་ཕྱེ་ན་ལྡེ་མིག་དགོས་ར། དེ་ད་གནོད་པའི་ཚུར་གནོད་པ་ཅན་དེ་ལ་འཕེན་བཏང་དེ། ལྡེ་མིག་ད་དེ་བྱས་པས་ན་ཨ་ནི་ཁང་པ་སྒོ་ཕྱེ་ཐུབ་པ་རེད། བདེ་སྐྱིད་ཀྱི་སྒོ། བདེ་བ་ཐམས་ཅད་སྒོ་འབྱེད་ཐུབ་པ་རེད། དེ་ནང་ད་གཏེར་མཐོང་བ་རེད། གཏེར་རག་ཡ་ལ་གཏེར། ཨ་ནི་ད་དེ་ག་རེ་ཟེར་ན། གནོད་པའི་ལན་དེ་ལ་འཕེན་པ་བྱ་བའི་ལྡེ་མིག་གིས་འཕེན་པ་བྱ་བ་ཡིན་ན་དེ་ལྡེ་མིག་དེ་གིས་ནི། དོན་གཉིས་ལྷུན་གྱིས་གྲུབ་པའི་ཕན་བདེའི་སྒོ། བྱས་ཙང་། རང་དང་གཞན་གྱི་དོན། ད་སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་དེ་ལྷུན་གྱིས་གྲུབ་པའི། དོན་གཉིས་ལྷུན་གྱིས་གྲུབ་པའི། དཀའ་ངལ་ལ་མ་ཐུག་པ། འབད་བརྩོན་ལ་མ་ཐུག་པ་ལྷུན་གྱིས་གྲུབ་པ། ད་ཕན་བདེའི་སྒོ། དེ་ཡང་རང་གཅིག་པུ་མ་ཡིན་པ་སེམས་ཅན་ཐམས་ཅད་ཀྱི་ཕན་བདེའི་སྒོ་རེད་པ། བྱས་ཙང་གནོད་པ་བྱས་པ་ན་ཕར་འཕེན་བཏང་ཡིན་ཏེ། དེ་ཞུ་རྒྱུ་ལ་དེ་བྱས་པས་ན་ཨ་ནི་རང་གཅིག་པུའི་དོན་གཉིས་ལྷུན་གྱིས་གྲུབ་པ་རང་གཅིག་པུ་མ་ཡིན་པ་སེམས་ཅན་ཐམས་ཅད་གོ་ད། དེ་སེམས་ཅན་ཐམས་ཅད་ལ་རང་གཅིག་པུ་མ་ཡིན་པ་སེམས་ཅན་ཐམས་ཅད་ལ་ཕན་བདེ། ཕན་པ་དང་བདེ་བ་སྒྲུབ་པའི་སྒོ་དེ་སྒོ་ཕྱེ་ཡ་དེ་དེ་རེད་པ། ཚུར་གནོད་པ་བྱས་ཕར་འཕེན་བཏང་ཐུབ་ན། བླ་མ་མཁྱེན། དོན་གཉིས་ལྷུན་གྱིས་གྲུབ་པའི་ཕན་བདེའི་སྒོ། ཚིག་དེ་སྙན་པོ། ཉམས་ལེན་གནད་འགག་ཆེན་པོ་རེད། བླ་མ་མཁྱེན། ཅིག་ཅར་འབྱེད་པའི་བཀའ་ཚང་ལྡེ་མིག་བྱུང་། ཅིག་ཅར་འབྱེད་པའི་བཀའ་ཚང་ལྡེ་མིག་བྱུང་། བྱས་ཙང་ཨ་ནི་རང་དང་གཞན་དོན་སྤངས་རྟོགས་ཡིན་སོ་དེ་སྒྲུབ་པའི་ཨ་ནི་དཀའ་ངལ་ལ་མ་ཐུག་པ་ལྷུན་གྱིས་གྲུབ་པའི་ནི་དེ་ནི་ཕན་བདེའི་སྒོ་དེ་སྒོ་ཕྱེ་ཐུབ་པ་དེ་ད་སྒོ་དེ་ཅིག་ཅར་མཉམ་དུ། མཉམ་དུ་རང་གཞན་དོན་ཐམས་ཅད་སྤངས་རྟོགས་ཡིན་སོ། དེ་སྒོ་འབྱེད་པ་ཅིག་ཅར། ཇི་སྙམ་དུ་བར་བྱ། ཅིག་ཅར་འབྱེད་པའི་བཀའ་ཚང་ལྡེ་མིག་བྱུང་། ད་དེ་ལས་དཀའ་བ་ཚང་ཅིག་ཡོད་མ་རེད། ཅིག་ཅར་འབྱེད་པའི་བཀའ་ཚང་། རང་གཞན་དོན་ཐམས་ཅད་རེད། དེ་ཐམས་ཅད་རེད། དེ་རེད་གསུངས་འདུག་དཔེར་བ། དེ་ཅི་ག་ཚད། ད་དེ་ཞུ་བ་ད། ངས་དེ་ད་ལབ་ཡོད་དེ། པཎ་ཆེན་ཤཱཀྱ་ཤྲཱི་དེ་གསུངས་པ་རེད། ད་ཉམས་ལེན་གནང་ག་ཐུབ་པ་དེ་གོང་ས་ངན་པའི་དེ་གསུངས་འདུག་དེ་ཁ་འདོན་ནང་བྲིས་པ་རེད། སོ་སོའི་ཁ་འདོན་དེ་ག་དེ་ག་ཉི་མ་རྟག་པར་བྱེད་ཀྱི་རེད་པ། བྱས་ན་རྟག་པར་མཐོང་གི་རེད་པ། ཨ་ནི་འོ་རང་ལ་རྙོག་དྲ་དྲ་ཅིག་ཡོད་ན་ལྷག་པར་དུ་འོ་ད་ཉམས་ལེན་ཡག་ཆེ་ཆེ་དེ་བྱས་ཙང་གཞན་གཅེས་འཛིན། རང་གཅེས་འཛིན་མ་གཞན་རང་གཅེས་འཛིན་གྱི་ཉམས་ལེན་མ་ཡིན་པ་གཞན་གཅེས་འཛིན་གྱི་ཉམས་ལེན་བྱས་ཙང་དེ་བྱས་ཙང་ད་ཅིག་ད་ཅིག་ཞུ་བ་ན་ཁ་ཆེ་པཎྜི་ཏ་ཤེས་མཁན་ཤེས་རིག་དེ་སོང་བ་རེད། དེ་ཁ་སང་དེ་ཨའི་པེཌ་ནང་ལ་བྱས་ནས་རྒན་གྲུབ་ཐོབ་ཀྱིས་དེ་གསུངས་སོང་ང་། ཨོ་དེ་ཁ་ཆེ་པཎྜི་ཏ་ཤེས་མཁན་ཤེས་རིག་སོང་རེད། དེ་དགེ་འདུན་ཆོས་རིན་པོ་ཆེ་འོ་དེ་གསུངས་སོང་། ཆོས་ལྡན་ལས་ཁུངས་ཀྱི་ཡ་གཅིག་བཀའ་སློབ་ཅིག་གནང་རོགས་བྱས་སོང་། འོ་དེ་གསུངས་འདུག་དེ་ལུང་དེ། ཨོ་དེ་དེ་རེད། ཁ་ཆེ་པཎྜི་ཏ་ཤེས་མཁན་ཤེས་རིག་ཨོ་དེ་སྐྱིད་ན་བདེ་བ་ཚོགས་སུ་བསྔོ། སྐྱིད་ན་བདེ་བ་ཚོགས་སུ་བསྔོ། སོ་སོ་སྐྱིད་པོ་བྱུང་ན་ཨ་ནི་དེ་བདེ་བ་དེ་ནི་སེམས་ཅན་ལ་ཕར་བཏང་། དེ་བདེ་བ་དེ་སེམས་ཅན་ལ་ཕར་བཏང་ཡིན་ན་དེ་ཚོགས་བསགས་ཡོད་རེད། རང་དགེ་བ་བསགས་ཡོད་རེད། དགེ་བ་དཔག་ཏུ་མེད་པ་བསགས་ཡོད་རེད། བསགས་པའི་ནང་ནས་དགེ་བ་བསམ་གྱིས་མི་ཁྱབ་པ་བསགས་ཡོད་རེད། སྐྱིད་ན་བདེ་བ་ཚོགས་སུ་བསྔོ་ཟེར། ཨ་ནི་ཕན་བདེས་ནམ་མཁའ་གང་བར་ཤོག་ཟེར། དེ་ནས་ད་ག་ཚོད་རེད། གཅིག་གི་ག་ཚོད་ད་རེད་ད། ནམ་རྒྱུན་གཅིག་གི་ཞེ་དྲག་ཉམས་ལེན་བྱུང་ན་དགོས་རེད་དེ་ད་ལེ་ལོ། རང་གཅེས་འཛིན་གཞན་དབང་དུ་ས། རང་གཅེས་འཛིན་བླ་མ་བསྟེན་ཅིང་ཨོ་ཐུགས་སུ་ཟེར་བ། ད་བླ་མ་དེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད། ཕྱོགས་བཅུ་དུས་གསུམ་སངས་རྒྱས་ཐམས་ཅད་ནི་སྐྱེ་བ་ཐོག་མ་ནས་མགོན་སྐྱབས་མཛད། ད་ལྟ་མ་འོངས་པ་ནི་བདེ་སྐྱིད་ཐམས་ཅད་འབྱུང་ས་བླ་མ་འོ་དེ། དེ་མ་བྱས་པ་བྱས་རང་གཅེས་འཛིན་བླ་མ་བསྟེན་ཅིང་འོ་དེ། དེའི་བཀའ་བཞིན་སྒྲུབ། འོ་ནི་དེའི་གང་འདོད་པ་དང་འོ་དེ། གསུང་པ་དང་འདོད་པ་དང་སྒྲུབ་ཅིང་འོ་དེ། ཉིན་མཚན་ཀུན་ཏུ་འོ་ཐུག་ཚེ་ཐུག་ཚེ་ར་ད་ག་ད་ག་ད་ད་དེ། བྱས་ཙང་དེ། བྱས་ཙང་དེ་དཔེར་ན་ཧོ་ཊེལ་དེ་འདྲའི་འོ་རེད་དེ་ན་ད་དེ་དུས་ལ་ཁོ་ཚོའི་ནང་དེ་གོ་ད་ཅིག་གི་ག་ཚོད་ལྷོད་པོ་འདྲ་པོ་ཅིག་ག་ཚོད་ཅིག་ཡོད་རེད་པ། ད་བྱས་ཙང་ཅིག་སྐྱིད་སྣང་ལྷོད་པོ་འདྲ་ཅིག་ཅིག་ད་མ་གཞི་ད་འཁོར་བའི་ཕུན་ཚོགས་སྡུག་བསྔལ་གྱི་རང་བཞིན་ཅན་ཡིན་པ་མ་མཐོང་བ་རེད་པ། བྱས་ཙང་ཁོ་སྐྱིད་སྣང་རེ་བྱེད་དགོས། ད་འཁོར་བའི་ཕུན་ཚོགས་སྡུག་བསྔལ་གྱི་རང་བཞིན་མ་མཐོང་བ་རེད་པ། ད་འཆི་བ་མི་རྟག་པ་དང་དེ་ག་ནང་བཞིན་ར་ད་འཁོར་བའི་ཕུན་ཚོགས་འཁོར་བ་སྡུག་བསྔལ་གྱི་རང་བཞིན་མ་མཐོང་བྱས། འཁོར་བའི་ཕུན་ཚོགས་སྡུག་བསྔལ་གྱི་རང་བཞིན་མ་མཐོང་བྱས་འོ་འདུག་ཟེར། ད་འདི་འཁོར་བ་བདེ་སྐྱིད་མཐོང་ཚུལ་ཅིག་རེད་པ། བྱས་ཙང་བློ་འཁྲུལ་བ་བྱས་ཙང་གང་ལྟར་འོ་ད་འདི་རང་བའི་སྐྱིད་པོ་རེ་ཡོད་པ་དེ་བདེ་སྐྱིད། འོ་དེ་ནི་ཕར་སེམས་ཅན་ལ་ཕར་བཏང་། དཔེར་ན་ཧོ་ཊེལ་ནང་དུ་ཅིག་དེ་འོ་དེ་འདྲ་སླེབས་ཡིན་ན་ཅིག་བདེ་སྐྱིད་ཀྱི་ཚུལ་སྦྱར་བ་དེ་ནང་དེ་ཕར་སེམས་ཅན་ལ་ཕར་བཏང་ཅིང་རེད། ངན་སོང་གི་སྡུག་ངན་སོང་གི་ངན་སོང་གསུམ་གྱི་སྡུག་བསྔལ་མྱོང་དང་ལྷག་པར་དུ་འོ་དེ་ཕར་སེམས་བཏང་ཅིང་། སེམས་ཅན་བྱུང་ན་དེ་འགྲོ་བ་རིགས་དྲུག་ལ་བཏང་རེད་པ་ད། དེ་བསོད་ནམས་དཔག་ཏུ་མེད་པ་བསགས་རེད་པ་ད་བླ་མ་མཁྱེན། བྱས་ཙང་འོ་དེ་རེད། ཚད་མེད་པའི་བསོད་ནམས་ཞུ་ཚར་གི་རེད། ཨ་ནི་ང་ཚོ་དེ་འདི་ཕྱིར་ད་ག་ཚོད། ད་དེ་གང་ཟག་དེ་སེམས་ཅན་དེ་ཚོ་ནི་བདེ་སྐྱིད་ཐོབ་སྡུག་བསྔལ་བྲལ་བ་དེ་བསམ་བཏང་ཡག་པོ་འདུག་ཨ་ནི་རེད་ད་རང་རེད་རང་གི་མི་ཚེ་ལ་རྒྱ་ཆེ་བ་འདུག་ཟེར་ཡག་པོ་འདུག་ཨ་ནི། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་འདི་སེམས་ཅན་ཐམས་ཅད་ལ་དེ་སྤྱིར་བཏང་གི་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་ལ་ཕན་བདེ་ནམ་མཁའ། ཕན་བདེ་བའི་ནམ་མཁའ་ལྟ་བུ། ཕན་བདེ་བའི་ནམ་མཁའ་གང་བར་ཤོག་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་ལ་ཕན་བདེ་ནམ་མཁའ་གང་བར་ཤོག་འོ་དེ་སྨོན་ལམ་རྒྱག་དཔེ་མི་སྲིད་ཧ་ལས་པའི། དེ་ལས་མི་ཚེ་སྐྱིད་པ་ཅིག་ག་རེ་དགོས་རེད། ཕན་བདེ་ནམ་མཁའ་གང་བར་ཤོག་འོ་དེ་དེ་རེད། ཨ་ནི་ད་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་འོ་དེ་རེད། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། ད་རང་དཔེར་ན་རང་བྷའི་ར་སི་ན་གི་ཡོད་ན་ཀེན་སར་ན་གི་ཡོད་ན་ག་རེ་ག་རེ་དེ་དཀའ་ངལ་ག་རེ་ནས་བྱུང་ན་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། རང་སྡུག་བསྔལ་མྱངས་ན། ད་བདེ་བ་བྱུང་ན་བདེ་བ་དེ་པའི་སེམས་ཅན་ཐམས་ཅད་བསྔོ་ད། ཚོགས་བླ་མ་མཁྱེན། ཨ་ནི་དགེ་བ་ཚོགས་བསགས་པ་བླ་མ་མཁྱེན། ད་རང་སྡུག་བསྔལ་མི་འདོད་པ་མི་འདོད་པ་རྐྱེན་འདི་ལ་འཕྲད་པ་ཡིན་ན་ག་ཚོད་ད་མི་འདོད་པ་རེ་བྱུང་བ་ན་དཀའ་ངལ་རེ་བྱུང་བ་ན། སྡུག་བསྔལ་ཀུན་གྱི་སྡུག་བསྔལ་གྱི་སེམས་ཅན་ཐམས་ཅད་སྡུག་བསྔལ་དེ་ནི་རང་ལ་སྨིན། སྡུག་བསྔལ་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་དེ་རང་ཁུར་བྱས། སྡུག་བསྔལ་དེ་རང་ཁུར་བྱས། ཨ་ནི་བྱུང་ན་སེམས་དཀར་པོའི་ཐོག་ནས་པའི་དགའ་བཞིན་སྤྲོ་བཞིན་བྱང་ཆུབ་སེམས་དཔའ་དེ་ཡིན་ལ་ཡིན་པ། ད་ཉན་རང་དགྲ་བཅོམ་པ་དེ་ཚོ་གི་ད་ཞི་བའི་བདེ་བ་འཁོར་བ་ལས་གྲོལ་བའི་ཞི་བའི་བདེ་བ་དེ་དགའ་ཅིག་རོ། ཆོས་ཅིག་རྩ་ཆེན་པོ་ཅིག་ཅིག་པ། ད་བྱང་ཆུབ་སེམས་དཔའི་དེ་ཡིན་ནས་ག་ཚོད་རེད། ད་ང་ཚོ་རྩོལ་བ་བྱེད་པའི་འཕྲོ་ལས་འབད་པ་ནང་བཞིན་ག་ནི་འོ་དེ་བ་དོར་ཅིང་འོ་དེ་སེམས་ཅན་གཅིག་གི་དོན་དུ་བས་སེམས་ཅན་གཅིག་པུ་དམྱལ་བ་སྐྱེ་ས་ལ་རང་དམྱལ་བ་སྐྱེ་བྱས་ནས་སྡུག་བསྔལ་མྱངས་དེའི་ཆེད་དུ། འོ་དེ་བས་ག་ཚོད་རེད། ཞེ་པོ་ཅིག་བས། ཚེ་ལ་དགའ་བ་ཞེ་པོ་ཅིག་སེམས་ཅན་གཅིག་གི་ཆེད་དུ་ཡིན་ན་དམྱལ་བ་སྐྱེ་འདུག་སྡུག་བསྔལ་མྱངས། དགའ་བ་ཞེ་པོ་ཅིག་རང་གི་གཅིག་པུ་ཞི་བའི་བདེ་བ་ཐོབ་པ་ལས་དགའ་བ་ཆེ་བ། ཆེ་བ་བྱང་ཆུབ་སེམས་དཔའ་འོ་དེ་ནི་དངོས་གནས་དྲང་གནས་འོ་དེ་བས་སེམས་དཀར་པོ་འོ་དེ་སྡུག་བསྔལ་ཀུན་གྱི་སྡུག་བསྔལ་གྱི་སེམས་ཅན་ཐམས་ཅད་སྡུག་བསྔལ་དེ་རང་གིས་བྱས་ནས། རང་གིས་མྱངས། སྡུག་བསྔལ་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྡུག་བསྔལ་ཁུར་ད་དོན་ནི་རང་གཅེས་འཛིན་དེ་འདི་མིང་ཅན་དགྲ་བོ་རང་གཅེས་འཛིན་པ་བམ་ཤོར་བ་ནང་བཞིན། འོ་དེ་འོ་དེ་མེད་པ་བྱས་ནས་འོ་ནི་འོ་དེ་དེ་ག་དེ་དེ་དེ་ངན་པ་དུ་ཤོར་བ་ནང་བཞིན་འོ་དེ་དེ། སྡུག་བསྔལ་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་བ་དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ། སྡུག་བསྔལ་རྒྱ་མཚོ་སྡུག་བསྔལ་དཔག་ཏུ་མེད་པའི་སྡུག་བསྔལ་རྒྱ་མཚོ་དེ་སྐེམ་པར་ཤོག་དེ་མ་ཐག་ཏུ། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་འོ་དེ། ཧ་ལས་པ་རེད་པ། འོ་དེ་དེ། དེ་འདྲའི་གི་ག་ཚོད་ནི་ཧ་ལས་པ་རེད་པ། དེ་ད། ད་དེ་ཞབས་ཕྱི་ཞུ་ཡ་འཇོག་ར། ཁྱོད་དང་། ད་དེ་དེ་ན། བྷ་ར་སི་ན་མཁན་དང་ཨ་ནི་ཀེན་སར་ན་ག་ཡིན་ད་དེ་ཉམ་ཐག་ད་རེད། ཉམ་ཐག་ཟེར་ག་རེ་ཡིན་ད་ཞབས་ཕྱི་ཞུ་ཡ་ཅོག་ར་དེ་དངོས་གནས་དཔེ་མི་སྲིད་པ་ད་ཧ་ལས་པ་ཉམས་ལེན་གནད་འགག་ཆེ་བ་ཞིག་དེ་རེད། དེ་ཨ་ནི་དེ་རང་ད་ཅི་སྔ་མ་ཞུ་བ་དེ་གི་དེ་རེད། ད་རང་གཅེས་འཛིན་པ་ཡག་ཏུ་གཞན་གཅེས་འཛིན་པ་གཞན་གཅེས་པར་འཛིན་རང་ཡག་ཏུ་འོ་དེ་དེ་གི་ཉམས་ལེན་གཏོང་བ་དེ་རེད། བྱས་ཙང་འཁོར་བར་འཁྱམས་པའི་དྲིན་ཅན་ཕ་མ་རྣམས། ད་འདི་ཁ་འདོན་ནང་ང་ཚོ་བྲིས་འདུག་ན་དཔེ་ཡག་པོ་འདུག་ག་ཚོད་རེད། རེད། འཁོར་བར་འཁྱམས་པའི་དྲིན་ཅན་ཕ་མ་རྣམས། ང་ཚོ་དཔེར་ན་ཤག་ནང་ལ་ཁོ་ཚོའི་ཁང་པའི་ནང་ལ་བྲིས་ཏེ་ཐོག་སྐད་བཞག་ན་དཔེ་ཡག་པོ་རེད་དེ་ཡང་སར་བྱེད་ཡག་དཔེ་མི་སྲིད་པ། འཁོར་བར་འཁྱམས་པའི་དྲིན་ཅན་ཕ་མ་རྣམས། འདོད་དགུ་འབྱུང་བའི་ཡིད་བཞིན་ནོར་བུ་དང་། ད་ང་དེ་མང་པོ་ཤོད་ཙང་ཡིན་པས། འདོད་དགུ་འབྱུང་བའི་ཡིད་བཞིན་ནོར་བུ་དང་། འཁོར་བར་འཁྱམས་པའི་དྲིན་ཅན་ཕ་མ་རྣམས་ད། ནི་འདོད་དགུ་འབྱུང་བའི་རང་ཉིད་ལ་འདོད་དགུ་ཐམས་ཅད་བདེ་སྐྱིད་ཐམས་ཅད་འབྱུང་ཡིད་བཞིན་ནོར་བུ་རེད་པ། འདོད་དགུ་འབྱུང་བའི་ཡིད་བཞིན་ནོར་བུ་དང་། དངོས་གྲུབ་སྩོལ་བའི་ཡི་དམ་ལྷ་ལྟ་བུ། དངོས་གྲུབ་ཐམས་ཅད་སྩོལ་བའི་ཡི་དམ་ལྷ་ནང་བཞིན་འོ་ད། ཡི་དམ་ལྷ་ལྟ་བུ་སེམས་གཅིག་ཀྱང་མ་ལུས་པ་འབུ་སྲིན་གཅིག་ཡིན་ན་འདྲ་ཤག་དེ་ལམ་ཁ་ལ་རྐང་པ་ལམ་འགྲོའི་འབུ་ཡིན་པ། འོ་དེ་གྲོག་མ་གཅིག་ནི་འབུ་སྲིན་མི་གཅིག་ནི་སྤྲང་པོ་གཅིག་ནི་རྒྱུ་མཚན་ཆེན་པོ་གཅིག་ནི་ག་རེ་ཟེར། དངོས་གྲུབ་སྩོལ་བའི་ཡི་དམ་ལྷ་ལྟ་བུ་རེད་པ། དེ་དེ་རེད་པ། ད་ཅིག་ད་ངས་མང་པོ་ཤོད་ཚར་རེད། དངོས་གྲུབ་སྩོལ་བའི་ཡི་དམ་ལྷ་ལྟ་བུ་རེད་པ། དེ་རྩ་ཆེན་པོ་རེད། བརྟེན་ནས། ད་དངོས་གྲུབ་སྩོལ་བའི་ཡི་དམ། ད་ཛམ་བྷ་ལ་དང་རྣམ་ཐོས་སྲས་དང་། ཨ་ནི་རྗེ་བཙུན་སྒྲོལ་མ། གོང་གསལ་རྗེ་བཙུན་སྒྲོལ་མ། ཨ་ནི་ད་དེ་དེ་ག་ཚོད་ད་རང་གི་ཡི་དམ་གསང་བདེ་འཇིགས་གསུམ་ག་ཡིན་ད། རྣལ་འབྱོར་མ་སྒྲོལ་མ་དྲི་ཟ་མ་ག་ཡིན་ད། རྡོ་རྗེ་ཕུར་པ་ག་ཡིན་ད། དེ་ག་ཚོད་དེ་ཡོང་ས་དེ་སེམས་ཅན་དེ་རེད་པ། དངོས་གྲུབ་སྩོལ་བའི་ཡི་དམ་དེ་ཡོང་ས་དེ་འོ་སེམས་ཅན་དེ་འབུ་ཆུང་ཆུང་དེ་རེད་པ། ཁྱོད་རང་ཆུང་ཆུང་གསོད་ཀྱང་དེ། ཨོ་དེ་ནི་མི་དེ་རེད་པ། ད་དེ་ལས་རྩ་ཆེན་པོ་འདུག་པ། དངོས་གྲུབ་སྩོལ་བའི་ཡི་དམ་ལྷ་ལྟ་བུ་དེ་ལ་དངོས་གྲུབ་བརྟེན་ནས་སེམས་ཅན། དངོས་གྲུབ་སྩོལ་བའི་ཡི་དམ་ལྷ་ལྟ་བུ་བརྟེན་ནས་སེམས་ཅན་གཅེས་པར་འཛིན་པ་ནི་བཀའ་གདམས་སྐྱེས་བུ་ཆེན་པོའི་རྣམ་ཐར་ལ། འོ་དེ་འདྲ་བ་བརྟེན་ནས་ཨ་ནི་སེམས་ཅན་གཅེས་པར་འཛིན་པ་ནི་བཀའ་གདམས་སྐྱེས་བུ་ཆེན་པོའི་རྣམ་ཐར་ལ། དེ་ནི་བཀའ་གདམས་སྙིང་པོ་དེ་ནི་ཇོ་བོ་རྗེ་བཀའ་གདམས་སྙིང་པོ་འོ་དེ་འོ་དེ་ནང་དེ་གསུངས་པ་རེད། བཀའ་གདམས་སྐྱེས་བུ་ཆེན་པོའི་རྣམ་ཐར་ལ། འདི་ཡ་ད་ལམ་འགྲིག་རེད་དེ། ཞི་བའི། ཤི་ན་གང་ཐབས་སྐྱེ་བ་ལྟ། ད་ཞིང་གི་དེ་ག་ཚོད་རེད་པས། ག་ཚོད་རེད། ཕ་ཤི་ས་དེ་ལྟོས་བྱེད་པ། དེ་རྡོ་དང་གཅིག་གི་འདྲ་མི་འདྲ་བྱས་ཚུལ་མེད་ཅེས། ཤི་ན་གཤིན་པོ་ཚོ་བས་ན་དེ་གང་བཏབ་པ་དང་གཅིག་གི་རེད། ཞི་བའི་ཤི་ན་གང་ལྟར་སྐྱེ་བ་དང་བསམ་པ་བཟང་ལ་ཡོན་ཏན་འདོད་དགུ་འབྱུང་། བསམ་པ་བཟང་པོ་ཉམས་ལེན་བྱས་ན་ཡོན་ཏན་ཐམས་ཅད་ཡོང་གི་རེད། དེར་བརྟེན་བསམ་པ་བཟང་ལ་ཡོན་ཏན་འདོད་དགུ་འབྱུང་། ཅི་བྱས་བྱང་ཆུབ་སེམས་ཀྱིས་ཟིན་དགོས་ཞེས། ཨ་ཏི་ཤ་ཡིས་བཤེས་གཉེན་སྟོན་པར་གསུངས། འགྲོ་འདོན་པར་གསུངས། ད་དེ་ངས་ད་དེ་ཞུ་གི་ད། ག་རེ་ཟེར་དགོས་རེད། དེ་གི་དེ་ཞུ་ཡིན། ད་ཡང་ཕར་རྒྱུན་རིང་པོ་བསྐྱངས་འགྲོ་གི་རེད། ཨ་ནི། དེ་ག་ཚོད་རེད། ཨོ་ལེ་ཏོ་ད། དེ་ད་ངས་དེ་ཅིག་དེ་ལས་དེ་ཅིག་ཞུ་གོང་འདྲ་ལ། ཕར་ཕན་ཐོགས་བྱེད་རོགས་ཞབས་ཕྱི་ཞུ་ཡ་དེ་སྐོར་དེ་ཡར་དེ་མ་ཞུ་གོང་ལ་ང་དེ་ཅིག་ཞུ་སྙིང་བྲོ་སོང་ད། ད་དེ་གཏོང་ལེན་བྱས་ཏེ། གཏོང་ལེན་ཉམས་ལེན་བྱས་ཏེ། དཔེ་ང་རང་ཚོ་མི་ཚེ་ནང་ལ་རེད། དེ་ང་རང་ཚོའི་མི་ཚེ་ནང་ལ་ག་རེ་དགོས་དེ། ད་དེ་རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་བ། རེད། སྣོད་བཅུད་སྡིག་པས་གང་བའི་ཚེ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར། ད་རང་གི་སྔར་ད་རེད། རང་དང་ད་སེམས་ཅན་རྣམས་ཀྱི་ད་སྔར་མི་དགེ་བ་བསགས་བཞག་པ་དེ་བདག་འདྲེས། ཨོ་ད་དེ་ད་ཞེ་ས་མ་བྱ་བ་ད་དུ་ད་ཚང་ན་དེ་ག་ཚོད་རྣམ་སྨིན་རེད་བ། ད་ངན་སོང་མྱོང་གི་རེད་བ། དེ་མི་དགེ་བ་དེ་ཡིན་ས། རྣམ་སྨིན་འབྲས་བུ་དེ་ནི་ངན་སོང་གི་སྡུག་བསྔལ་མྱོང་གི་རེད་བ། དེ་ནི་དེ་ག་ནང་བཞིན་ཨ་ནི་མི་ཡུལ་དུ་སྐྱེས་པ་ཡིན་ན་ཡང་ཨ་ནི་དགེ་བ་གཞན་པ་ཅིག་ལ་ནི་མི་ཡུལ་དུ་སྐྱེས་པ་ཡིན་ན་བདག་འདྲེས་ད་ནི་ལྷ་ཀླུ་དུ་འཁྲུགས་ཏེ། སྔར་མི་དགེ་བའི་ལས་དེ་གིས་བདག་འདྲེས་ད་ལྷ་ཀླུ་དུ་འཁྲུགས། ནང་ཕྱོགས་རྒྱས། བྱས་ཙང་ས་ཆུ་ས་ཡོམ་རྒྱག་པ་དང་དེ་ནས་ས་མར་ཉུལ་བ་དང་དེ་ནས་ག་འདྲ་དེ་ནས་ཁ་ཚ་དེ་ཊོར་ནེ་ཌོ་ཟེར་དང་རླུང་གི་དེ་ཁ་ཚ་ཊའི་ཕུན་ཟེར་དང་མང་པོ་འདུག་ཨ། དེ་རླུང་གི་མེ་ཟེར་བྱ་བ་དེ། ཨོ་དེ་འདྲའི་མང་པོ་འདུག་ཨ། ནི་ད་ན་ཅིག་མེའི་འཇིགས་པ་པ་པ་ས་ཆུ་མེ་རླུང་གི་འཇིགས་པ། ཁ་ཚ། ཆུ་བོ་གྲོང་ཁྱེར་གོ་ན་ཆུ་བོ་ཁང་ཆེན་པ་པ་པ་ཁང་མང་པོ་ཁྱེར་མི་མང་པོ་ད་ཞིབ་ཏུ་དེ་ནས་ཞིང་ཁ་སྟོན་ཐོག་སྟོན་ཐོག་པའི་ཆུ་ཁྱེར་པ་པ་པ་ཁྱེར་ནས་དེ་འདྲ་ཟེར་བ་ནག་ཕྱོགས་རྒྱས། ནག་པོའི་ཕྱོགས་རྒྱས། ཨ་ནི། ན་ཚ། དེ་བྷའི་ར་སི་ལ་སོགས་པའི་ན་ཚ་མུ་གེ། ཨ་ནི་འཁྲུག་རྩོད། ཕྱི་ནང་གི་བར་ཆད་ཐམས་ཅད་ལྡང་ནས་འོ་དེ་འདྲ་བ་ནི་ག་ཚོད། ཨ་ནི་དེ་འདྲའི་འདུག་ལ་ནི་སྣོད་དང་བཅུད། སྣོད་འཛམ་བུ་གླིང་འདིར་ས་ཆ་དེར་བ་ནི་བཅུད་སེམས་ཅན་དེ། སྣོད་བཅུད་དེ་འོ་ད་སྡིག་པས་གང་བའི་ཚེ། འབྲས་བུ་སྣ་ཚོགས་པ་འོ་ད་དེ་གི་འབྲས་བུ་སྣ་ཚོགས་པ། འོ་ནི་སྡུག་བསྔལ་འབྲས་བུ་སྣ་ཚོགས་གང་བའི་ཚེ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར། རྐྱེན་ངན་རུ་འཛིང་། འོ་ད། དེ་འདྲའི་བས་པ་དེ་ལྟར་འོ་དེར་དུ་བ་ཆུ་དུ་བ་བླ་མ་མཁྱེན། དཔེར་ན་རྒྱ་ནག་ཆ་ས་ལུང་མང་པོ་ཡང་སེ་ཡང་སེ་ཇ་པན་དང་དུ་བ་པ་པ་རྒྱ་ནག་ཞུ་བ་དེ་གང་ན་ཚ་དེ་ནི་ཆུ་རུ་ཆུ་དུ་བ་པ་དེ་ནི་ཡང་ས་ཡོམ་དུ་གང་ཚ་ཁྱོན་ནས་བས། ཡང་ནས་ཡང་དུ། རྐྱེན་ངན་རུ་འཛིང་བ་འདི་དག་ཆོས་འདི་ཡིས་འགལ་རྐྱེན་མཐུན་རྐྱེན་དང་དེ་བྱང་ཆུབ་སེམས་ཀྱི་ཉམས་ལེན། ཀུན་རྫོབ་བྱང་ཆུབ་སེམས་ཀྱི་ཉམས་ལེན་དང་གཏོང་ལེན། ཨ་དེ། འགལ་རྐྱེན་དེ་འགལ་རྐྱེན་ཚང་མ་མཐུན་རྐྱེན། འགལ་རྐྱེན་ཚང་མ་མཐུན་རྐྱེན། རྒྱུ་ཚང་མ་མཐུན་རྐྱེན་འགྱུར་བ་དང་། ཨ་ནི་བར་ཆད་ཐམས་ཅད་གྲོགས་སུ་བྱེད། སངས་རྒྱས་གོ་འཕང་ཐོབ་པའི་གྲོགས། མཐུན་རྐྱེན་དེ་ནི་ཆོས་བྱ་མཐུན་རྐྱེན། ས་ལམ་རྟོགས་པ་རྒྱུད་ལ་སྐྱེ་བའི་མཐུན་རྐྱེན་དང་སངས་རྒྱས་གོ་འཕང་ཐོབ་པའི་མཐུན་རྐྱེན་སེམས་ཅན་དོན་དུ། བར་ཆད་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་གྲོགས་སུ་ཆགས། གནོད་བྱེད་ཐམས་ཅད་ལ་དགེ་བའི་བཤེས་གཉེན་དུ་གྱུར། གནོད་བྱེད་ཐམས་ཅད་ལ་དགེ་བའི་བཤེས་གཉེན་དུ་གྱུར། འོ་ན། འོ་དེ་ཚེ་ག་ཚོད་རེད། བྱང་ཆུབ་ལམ་དུ་གྱུར་སོང་། འོ་དེ་ཚེ་གནོད་བྱེད་ཐམས་ཅད་དགེ་བའི་བཤེས་གཉེན་དུ་གྱུར་སོང་། སྐྱབས་རྗེ་སེམས་དཔའི་བྱང་དེར་གསུངས་འདུག་ཨ། བྱས་ཙང་ག་ཚོད་རེད་དེ། འོ་ད་གཏོང་ལེན་དེ་གང་མིན་དེ་འོ་ཐུགས་སེ་རེད། ཡང་དེ་ཆ། ཡ། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་དབང་རྣམས་ཀྱི། ཡུལ་གྱི་སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། འཁོར་འདས་རང་བཞིན་དུས་མཐའ་མེད་པ་དང་། རྒྱུ་འབྲས་རྟེན་འབྲེལ་བསླུ་བ་མེད་པ་ཉིད། ཕན་ཚུན་འགལ་མེད་གྲོགས་སུ་འཆར་བ་ཡི། བློ་གྲོས་གོང་ནས་ཐོབ་པར་བྱིན་གྱིས་རློབས། ད་བསམ་གཏན། ད་དེ་བྷའི་ར་སི་ནམ་རྒྱུན་ནས་ཤི་མཁན་མང་པོ་ཡོད་རེད། ད་དེ་ཞེ་དྲག་ད་ཁྱབ་བསྒྲགས་ཧ་ཅང་ཆེན་པོ་ད་མེད་པའི་བཟོ་འདྲ་མེད་འགྲོ། ད་དེ་ད་བྷའི་ར་སི་ནང་བཞིན་གྱི་ད་འོ་འདི་ག་ད་བྷའི་ར་སི་དེ་མི་ཤུགས་ཤི་འགྲོ་རེད། ད་ཚང་མ་ལོ་ད་ནི་ག་ཚོད་རེད། རྒྱ་གར་ལ་གྲོངས། ད་དེ་ནས་ད་ག་ནང་བཞིན་གྱི་རྒྱ་ནག་དང་ཨ་མེ་རི་ཀ་དང་ཨི་ཊ་ལི་དང་ལུང་པ་མང་པོ་ལ་བྱུང་བ་དེ་དཔེ་མང་པོ་བྱུང་བ་རེད། ད་ནི་གང་ཉི་མ་རེ་རེ་སྟོང་ཕྲག་ལྔ་དྲུག་ད་དཔེར་ན་བི་ཛིལ་དང་ག་སིང་མ་དེར་བྱུང་བ་རེད། ད་དེ་ཚོ་དེ་དྲག་ཅིག་མེད་འགྲོ། འོ་ད་དེ་ལ་སོགས་པ་དེ་འདྲ་རྒྱ་གར་ད་དེ་ནས་བལ་ཡུལ་ད་དེ་ནས་འོ་ད་མི་ཆོག། དེ་ནི་ག་ཚོད་རེད། གྲོངས་ཚར་བ་དེ་ཚང་མ་ལ་ནི་དེ་ཡ། དེ་ནི་ཚེ་རབས་ཀུན་ཏུ། ཐེག་པ་རྗེ་རིན་པོ་ཆེ་གི་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་མཛད་ནས་ནི། དེ་ནི་རྒྱལ་བས་བསྔགས་པའི་ལམ་བཟང་པོ་དེ་གའི་དང་སྐད་ཅིག་ཙམ་མི་འབྲལ་བ་ཡོང་ཤོག། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པས། ཐེག་མཆོག་བཤེས་གཉེན་དངོས་སུ་མཛད་པའི་ཚུལ། རྒྱལ་བས་བསྔགས་པའི་ལམ་བཟང་དེ། སྐད་ཅིག་ཙམ་ཡང་འབྲལ་བར་མ་གྱུར་ཅིག། མི་མཆོག་རྣམ་ཐར་མཚམས་མེད་དྲན་དང་། རླབས་ཆེན་རྒྱལ་སྲས་སྤྱོད་པའི་སྙིང་སྟོབས་ཀྱིས། དེ་མཚུངས་ཆོས་ཀྱི་རིག་གནས་རྣམས། བློ་བཟང་རྒྱལ་བའི་བསྟན་དང་མཇལ་བར་ཤོག། བློ་བཟང་རྒྱལ་བའི་བསྟན་དང་མཇལ་བར་ཤོག། ཨོ་དེ་ནི་ག་ཚོད་རེད། ང་རེད། དེ་ནི་འདས་མ་འོངས་དང་ཚུལ་རང་གི་འདས་མ་འོངས་དང་དུས་གསུམ་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་དུས་གསུམ་སངས་རྒྱས་རྩ་བ་བལྟས་ནས། འོ་ད་ན་ཚ་བྷའི་ར་སི་ད་ལྟ་བར་དུ་གྲོངས་བསྡད་འདུག། ཨ་ནི་ད་ག་ནང་བཞིན་དེ་རིང་གྲོངས་ཡ་དང་དེ་ག་ཡང་འོ་ད་ནི་ཅེ་ན་ཀེན་སར་ལ་སོགས་པ་ན་ཚ་ཞེ་དྲག་འདུག། ཐ་མ་ འོ་ད་དེ་དག་ཐམས་ཅད་ངན་སོང་དུ་ངན་སོང་དུ་ནམ་ཡང་མི་སྐྱེ་བར། སངས་རྒྱས་དག་ཞིང་དུ་སྐྱེ་བ་དང་ཐབས་མཁས་ཇི་ལྟ་བའི་མ་མཐའ་མ་མཐའ་ཡིན་པའི་ཐབས་མཁས་ཇི་ལྟ་བའི་ཡང་དག་པར་སྤྱོད་པའི་བསྟན་པ་དང་སྦྱར། ཨ་ནི་ཐེག་པ་ལམ་ཚང་ལ་མ་ནོར་བ་ཐོབ་པའི་ཐེག་པ་མཆོག་དགེ་བའི་བཤེས་གཉེན་བསྟེན་པ་སྦྱར་ནས། ཨོ་ཐུགས་རྗེ་ཆེ། དེ་ནས་དེ་མཉེས་པ་ཐུགས་མཉེས་ཤོས་འབའ་ཞིག་ལ་བརྟེན་ནས་མྱུར་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ཡོང་བར་ཤོག་ཨོ་དེ་འདི། ཨོ་དེ་ནི་ང་ན་ཅིག་ནད་པ་དེ་ཚོ་ཡང་ངན་སོང་དུ་ནམ་ཡང་མི་སྐྱེ་བ་ནི་འདི་རེད་ད་ཞེས་ཏེ། ཨོ་དེ་ནི་བསམ་པ་ཐམས་ཅད་ཆོས་བཞིན་དུ་སྒྲུབ་པ་དང་བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་ཡོད་ནི་མྱུར་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡོང་བར་ཤོག་སྨོན་འདུན། ཨོ་དོ་ཟེར་དེ་ནི། འདས་མ་འོངས་ད་ལྟ་སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་དུས་གསུམ་དུ་དགེ་རྩ་ལ་བརྟེན་ནས། ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ། ད་རྟག་ཏུ་དེ་ནི་གང་མེད་སྐྱེ་བར་ཤོག། སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལ་དེ་དག་ཆད་པའང་ཤོག། འགྲོ་བའི་སྡུག་བསྔལ་བདག་ལ་སྨིན། འདི་ཡང་འགྲོ་བའི་སྡུག་བསྔལ་བདག་ལ་སྨིན། བདག་གི་བདེ་དགེ་གཞན་ལ་སྨིན། ད། ཨ་ན་རང་གི་ལུས། ས་སྟོང་ལ་ན་ཕྱི་རང་གི་ལུས་དང་ལོངས་སྤྱོད་ཆོས་སྲིད་དགེ་ཚོགས་བདེ་སྐྱིད་ཐམས་ཅད་ནི་སངས་རྒྱས་གོ་འཕང་ཐམས་ཅད། དམྱལ་བ་གྲངས་ལས་འདས་པ། ཡི་དྭགས་གྲངས་ལས་འདས་པ། དུད་འགྲོ་གྲངས་ལས་འདས་པ། མི་གྲངས་ལས་འདས་པ། ལྷ་གྲངས་ལས་འདས་པ། ལྷ་མ་ཡིན་གྲངས་ལས་འདས་པ། བར་དོ་སེམས་ཅན་གྲངས་ལས་འདས་པ་བྱུང་། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་འགྲོ་དེ་སྲིད་དུ། བྱང་ཆུབ་ཏུ། གང་དུ་མ་འགྲོ་དེ་སྲིད་དུ། བྱང་ཆུབ་ཐོབ་ཅིང་གནས་གྱུར་ཅིག་དེ་ནི། ནི་གང་ཟག་རང་གི་བདེན་སྨྲ་བ་དང་དུས་གསུམ་དང་སེམས་ཅན་ཐམས་ཅད་དང་སངས་རྒྱས་ཐམས་ཅད་དུས་གསུམ་བསགས་པའི་དགེ་བའི་རྩ་བ་ལ་བརྟེན་ནས། ཨ་ནི་སེམས་ཅན་ཐམས་ཅད་ཀྱི་སེམས་ཅན་གྱི་རང་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བྱ་བ་དེ་ཙམ་གྱི། དེ་དག་ནི་རང་གི་སེམས་ཅན་མཐོང་བ་ཐོས་པ་དྲན་པ་རེག་པ་གཏམ་དུ་བྱ་བ་དེ་ནི། ཨོ་དེ་ཙམ་ཞིག་ནི་ག་ཚོད་རེད། སྡུག་བསྔལ་ཐམས་ཅད་ཞི་ནས་ནི་སེམས་ཅན་དེ་དག་གི་སྡུག་བསྔལ་ཐམས་ཅད་ནས་བདེ་སྐྱིད་ཕུན་སུམ་ཚོགས་པ་དང་རྫོགས་པའི་སངས་རྒྱས་གོ་འཕང་དང་བཅས་ཐོབ་པ་ཡོང་ཤོག་འོ་དེ་བྱས། དེ་ནི་ད། རང་གི་བདེན་སྨྲ་བ་དང་དུས་གསུམ་ད་ད་རེད་ད། རང་དང་། བྱེད་པོ་རང་དང་བྱ་བ་དང་བྱ་བའི་རྒྱུ། བྱེད་པ་ཐམས་ཅད་རང་ངོས་ནས་མ་གྲུབ་སྟོང་པ། ཨ་ནི་འཁོར་བ་དང་ཐར་པ། སངས་རྒྱས་དང་སེམས་ཅན། ཨོ་བདེ་སྐྱིད་སྡུག་བསྔལ་ཨོ་ཐམས་ཅད་ཡོད་དེ། རང་ངོས་ནས་མ་གྲུབ་པ། དངོས་གནས་པ་ཅིག་མེད་པ། སྟོང་པ། དེ་ནས་མ་གྲུབ་པ་སྟོང་པ། ཁོ་རང་ངོས་ནས་མ་གྲུབ་པ་སྟོང་པ། སྟོང་སང་། ཡིན་བཞིན་དུ། ཨ་ནི། ཨོ་ཐམས་ཅད་ཡིན་བཞིན་དུ་ད། རང་གི་བདེན་སྨྲ་བ་དང་དུས་གསུམ་དང་སེམས་ཅན་ཐམས་ཅད་སངས་རྒྱས་ཐམས་ཅད་ཀྱི་དུས་གསུམ་བསགས་པའི་དགེ་བའི་རྩ་བ་ལ་བརྟེན་ནས་རང་ཉིད། ཨ་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ནས། སེམས་ཅན་ཐམས་ཅད་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་རང་ཉིད་གཅིག་པུས་བཀོད་ཐུབ་པ་ཡོང་བར་ཤོག་ཇི་ལྟར་འབད་བས་ཇི་ལྟར་གྱིས་མ་དག་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ་ཀུན་གྱི་ཇི་ལྟར་བདག་ལ་ཅི་དགེ་བ་ཅི་དང་ཅི་བསོད་ནམས་བགྱིས་པའི་རྒྱལ་བ་ཐམས་ཅད་ཀྱིས་བསྔོ་བ་གང་ལ་ཇི་ལྟར་ངེས་པ་དེ་ལྟར་དགེ་བའི་རྩ་བ་ཚང་མ་ཅི་ཕྱིར་རབ་ཏུ་བསྔོ་བར་བགྱི། ཇི་ལྟར་གང་དེ་ཕན་བདེ་མ་ལུས་པ་གང་ལ་བྱ་བའི་བསམ་པ་ཡིད་བཞིན་ནོར་བུ། བཀའ་དྲིན་སྟོན་པ་བསྟན་འཛིན་རྒྱ་མཚོ་མཆོག་དབུ་མཛད་བསྟན་ཅིང་ཐུགས་རྗེ་ལྷུན་གྲུབ་ཤོག།